This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་7 པའི་ཚེས་3དང་། ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཚེས་6རེས་གཟའ་པ་སངས་ཀྱི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་། བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས། གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཏེ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་མངའ་སྡེའི་ནང་ལ་གདན་ཞུ་གནང་བ་ལྟར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་གནང་ཡོད་པའི་སྐོར་ལ་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རྒྱ་ནག་གཞུང་གིས་མུ་གེ་དགོན་པ་ནས་ཕྱིར་འབུད་ཀྱིས་གཞུང་གཉེར་སློབ་གྲྭར་གཏོང་བའི་གྲྭ་ཆུང་ཚོས་བརྙས་བཅོས་ལ་མི་བཟོད་པར་རང་ཤི་རྒྱག་ཐབས་བྱས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དགོས་མཁོའི་ཆེད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་ལ་ངན་བྱུས་སྤེལ་བཞིན་པར། རྒྱལ་སྤྱིའི་སྤྱི་ཚོགས་དང་བོད་མི་ཚོས་ངོས་ལེན་རྩ་བ་ནས་བྱེད་ཀྱི་མིན་པའི་སྐོར་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུངས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་མོན་གྱི་མི་མང་ཚོས་མཐུན་སྒྲིལ་དང་ཆོས་ཕྱོགས་ཀྱི་བྱ་བ་གང་ཐུབ་སྒྲུབ་པ། ལྷག་པར་སྔོན་གྱི་རིག་གཞུང་དང་ལེགས་བྱང་བཟང་པོ་མི་ཉམས་རྒྱུན་འཛིན་གནང་གལ་ཆེ་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་མོན་ཡུལ་གྱི་མི་མང་ཚོར་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་བཀའ་ཆོས་གནང་སྟེ་ལམ་སྟོན་ཕེབས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་དེ་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་ལྷོ་ཨེ་ཤ་ཡ་ཞེས་པའི་ལེ་ཚན་ནང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་སྦེང་ལོར་རཱ་མ་ཡ་གཙུག་ལག་སློབ་གཉེར་ཁང་གཉིས་ཀྱི་དབར་མོས་མཐུན་གན་རྒྱ་བཞག་སྐབས། གཙུག་ལག་སློབ་གཉེར་ཁང་དེའི་ནང་བོད་རིག་པའི་ཞིབ་འཇུག་ཚན་པ་ཞིག་བཙུགས་རྒྱུ་དང་། དེའི་ནང་བོད་རིགས་སློབ་མ་གཉིས་ལ་གོ་སྐབས་གནང་རྒྱུའི་ཁས་ལེན་གནང་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་བཙུན་དགོན་བྱང་ཆུབ་ཆོས་གླིང་གི་བྱང་ཆུབ་བྱམས་བརྩེའི་སྐོར་སྐྱོད་ཀྱི་ལས་དོན་དང་འབྲེལ་བའི་སྐོར། དགེ་བཤེས་མ་ཡེ་ཤེས་བཟང་མོ་ལགས་སུ་བཀའ་འདྲི་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་ཐོག་མར། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཏེ། ༸གོང་ས་མཆོག་ཨ་རུ་ན་ཅལ་མངའ་སྡེའི་ནང་ལ་གདན་ཞུ་གནང་བ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་མཛད་གནང་ཡོད་པའི་སྐོར་ལ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཚེས་6ཉིན་གྱི་སྔ་དྲོའི་ཆུ་ཚོད་8པ་ཡོལ་ཙམ་ལ། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་ཕེབས་ཀྱིས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་སོང་བ་དང་། མཇལ་ཁ་གྲུབ་མཚམས་འདི་ག་གསར་འགོད་པས་ཁོང་ལ་མཇལ་ཁའི་སྐོར་བཀའ་འདྲི་ཞུས་པར་ཁོང་གིས། Yeah, in fact, it's a very, you know, rare occasion and a very happy moment for me. དེ་རིང་སྔ་དྲོར་༸གོང་ས་མཆོག་གི་མཇལ་ཁ་ཧ་ཅང་ཡག་པོ་ཐོབ་བྱུང་། མགོན་པོ་མཆོག་གི་སྐུའི་འཕྲོད་བཞེས་གང་ལེགས་ཡོད་པ་མཐོང་བ་ཙམ་གྱིས་ང་རང་ཧ་ཅང་དགའ་པོ་བྱུང་། ངས་མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་ཡོད། མོན་ཡུལ་དང་༸གོང་ས་མཆོག་གི་བར་འབྲེལ་ལམ་ཧ་ཅང་དམིགས་བསལ་བ་ཞིག་ཡོད་པས། དེ་རིང་ངས་མོན་ཡུལ་དད་ལྡན་པ་ཡོངས་ཀྱི་ཚབ་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་མངའ་སྡེའི་ནང་གདན་འདྲེན་ཞུས་ཡོད་པ་ལྟར། མགོན་པོ་མཆོག་གི་ཞལ་བཞེས་ཐོབ་བྱུང་བ་ནི་ཨ་རུ་ན་ཅལ་མངའ་སྡེའི་མི་མང་ཡོངས་ལ་གཏམ་བཟང་གི་གནས་ཚུལ་ཞིག་ཡིན་པ་རེད། ནམ་ཞིག་༸གོང་ས་མཆོག་གི་སྐུའི་འཕྲོད་བཞེས་དྭངས་སྐྱེད་གང་ལེགས་སྐབས་ཨ་རུ་ན་ཅལ་ནང་ཆིབས་བསྒྱུར་མཛད་གནང་གི་རེད། མ་ཟད་དེ་སྔ་༸གོང་ས་མཆོག་ཕྱི་ལོ་1959ལོར་བོད་ནས་རྒྱ་གར་དུ་ཆིབས་བསྒྱུར་སྐབས། མོན་ཡུལ་དུ་ཞབས་སོར་འཁོད་པའི་གནས་དེར་ང་ཚོས་ཕོ་བྲང་ཞིག་གསར་འཛུགས་བྱས་ཡོད་པ་དེ། དེ་རིང་མོན་ཡུལ་དད་ལྡན་པ་ཡོངས་ཀྱི་ཚབ་ཞུས་ཏེ་ཕོ་བྲང་དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཕུལ་ཡོད། སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་བོད་ཀྱི་འགྲེམས་སྟོན་ཁང་། དེ་བཞིན་བོད་ཀྱི་དཔེ་མཛོད་སོགས་སུ་འཚམས་གཟིགས་སུ་ཕེབས་གནང་སོང་། ཟླ་བ་འདིའི་ཚེས་7ཉིན་མོན་ཡུལ་དད་ལྡན་པ་རྣམས་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་དེར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་ལྷན་ཞུགས་གནང་རྒྱུ་དང་། དེ་རྗེས་ཕྱི་ཚེས་8ཉིན་བཞུགས་སྒར་ནས་ཕེབས་ཐོན་གནང་རྒྱུ་ཡིན་པ་རེད་འདུག། རྩ་བའི་ཕྱི་ཟླ་9་པའི་ཚེས་7་ཉིན་མོན་ཡུལ་དད་ལྡན་པ་རྣམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་ཆོ་ག་ནི་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་བཞིན་གསང་བ་རྒྱ་ཅན་གྱི་མདོའི་ནང་ཚན་ལས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད་ལ། ཐེངས་འདིར་བརྟན་བཞུགས་བསྟར་འབུལ་ཞུ་མཁན་ཁྲོད་མོན་ཡུལ་དད་ལྡན་པ་ཁྱོན་1500་ལྷག་མཉམ་ཞུགས་གནང་གི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས། རྒྱ་ནག་གཞུང་གིས་མུ་གེ་དགོན་པ་ནས་ཕྱིར་འབུད་ཀྱིས་གཞུང་གཉེར་སློབ་གྲྭར་གཏོང་བའི་གྲྭ་ཆུང་ཚོས་བརྙས་བཅོས་ལ་མི་བཟོད་པར་རང་ཤི་རྒྱག་ཐབས་བྱས་ཡོད་པའི་སྐོར་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་ཡོད་པ། རྒྱ་གར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2024་ཟླ་བ་8་པའི་ནང་བོད་མདོ་སྨད་རྔ་པ་ཁུལ་ཟུང་ཆུ་རྫོང་གི་དམུ་དགེ་དགོན་པའི་གྲྭ་ཆུང་ཚོ་དགོན་པའི་ནང་བསྡད་མ་བཅུག་པར་བཙན་ཐབས་ཀྱིས་ཕྱིར་འབུད་བྱ་རྒྱུ་འགོ་བཙུགས་ཡོད་དེ། ཕྱི་ཟླ་9་པའི་ནང་ཉེ་འཁོར་དམུ་དགེ་གྲོང་སྡེའི་ས་གནས་གཞུང་གཉེར་སློབ་གྲྭ་ཞིག་ཏུ་བཅུག་སྟེ་བཙན་ཐབས་ཀྱིས་ཆབ་སྲིད་སློབ་གསོ་སྤྲད་པ་དང་ཟ་མ་ཡག་པོ་མི་སྤྲོད་པར་གཅར་རྡུང་སོགས་བྱས་རྐྱེན། ས་གནས་དེའི་གྲྭ་ཆུང་ལྔ་ཡིས་སློབ་གྲྭར་བསྡད་བཟོད་མི་ཐུབ་པར་ཉེ་འཁོར་ཟུང་ཆུ་རྫོང་གི་ཟུང་ཆུ་གཙང་པོའི་ནང་རང་ཤི་བརྒྱབ་ཐབས་བྱས་པར། སྐབས་དེར་ས་གནས་ཡུལ་མིས་གྲྭ་ཆུང་ཚོར་རང་ཤི་བརྒྱབ་མི་བཅུག་པར་བཀག་འགོག་བྱས་ཡོད་པ། ཕྱི་ཟླ་9་པའི་ཚེས་5་ཉིན་རང་གི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་ནང་གི་འབྲེལ་ཡོད་བོད་མི་གཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འདི་ག་རླུང་འཕྲིན་ཁང་དུ་ལག་སོན་བྱུང་བའི་བརྙན་ཐུང་ཞིག་གི་ནང་དུའང་ས་གནས་བོད་མི་གཞན་ཞིག་གིས་གྲྭ་ཆུང་དེ་དག་ཟུང་ཆུ་གཙང་པོར་མཆོང་གྲབས་བྱས་པ་མཐོང་སྟེ། བཀག་འགོག་བྱས་པ་ཡིན་ཞེས་བརྗོད་འདུག་གནས་ཚུལ་དེ་དག་མ་བྱུང་གོང་ཕྱི་ཟླ་7་པའི་ནང་རྒྱ་ནག་གཞུང་གི་དཔོན་རིགས་ཁག་ཅིག་ཟུང་ཆུ་རྫོང་གི་དམུ་དགེ་དགོན་པར་སླེབས་ཏེ་དགོན་པའི་ལས་སྣེར་དགེ་འདུན་པ་ལོ་ཆུང་རྣམས་ལ་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་རང་ལོ་6་ནས་དུས་ཡུན་ལོ་9་འི་རིང་གི་འོས་འགན་སློབ་གསོ་འགྲིམ་དགོས་པ་དེ་བྱུང་མིན་སྐོར་བརྗོད་དེ་ཕྱིར་འབུད་གཏོང་རྒྱུ་ཡིན་པའི་སྔོན་བརྡ་བཏང་ཡོད་འདུག་ཡང་འབྲེལ་ཡོད་ཅིག་གིས་བྱིས་པ་འདི་དག་ནི་ལོ་ན་13་ནས་14་ཙམ་ཡིན་པར་བརྗོད་བྱུང་ལ། སྤྱིར་རྒྱ་ནག་གཞུང་གིས་ཟུང་ཆུ་རྫོང་གི་དམུ་དགེ་དགོན་པ་ཙམ་མ་ཡིན་པར་ཉེ་འདབས་ཀྱི་སེར་པོ་དགོན་པ་དང་གྲྭ་རག་དགོན་པ་སོགས་སུ་ཡང་གྲྭ་འབོར་མང་ཉུང་ལ་མི་ལྟོས་པར་གྲྭ་ཆུང་ཚོར་འོས་འགན་སློབ་གསོ་མྱོང་དགོས་སྐོར་བརྗོད་དེ་རྒྱ་ནག་གཞུང་གཉེར་སློབ་གྲྭ་ཁག་ཏུ་བཙན་ཐབས་ཀྱིས་གཏོང་བཞིན་ཡོད་སྐོར་ཡང་བརྗོད་བྱུང་། ད་ལྟའི་ཆར་གྲྭ་ཆུང་ཚོའི་གནས་སྟངས་ག་འདྲ་ཆགས་ཡོད་མེད་དང་གྲྭ་རག་དགོན་ནས་དགེ་འདུན་པ་ཇི་ཙམ་ཕྱིར་འབུད་གཏོང་ཡོད་མེད་གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་ཀྱང་འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པས་བརྗོད་པར་གཞིགས་ན་དགེ་འདུན་པ་མང་པོ་ཞིག་ཕྱིར་འབུད་བཏང་ཡོད་པ་འགྲེལ་བརྗོད་གནང་བྱུང་། བརྙན་ཐུང་ལག་སོན་བྱུང་བའི་ནང་གྲྭ་ཆུང་ཚོའི་ངུ་ངག་དང་བཅས་ཁོང་ཚོ་སློབ་གྲྭའི་ནང་བཙོན་ཁང་བཞིན་དུ་སྡུག་སྤྱོད་བཏང་བ་མ་ཟད་ཐ་ན་ལུས་ཁམས་མི་བདེ་བར་གྱུར་བའི་སྐབས་སྨན་ཟ་ཆས་འཐུང་ཆས་ཡང་མི་སྤྲོད་པའི་ཁར་གཅར་རྡུང་བྱས་ཏེ་སྡོད་བཟོད་མེད་པ་བཟོས་ཡོད་སྐོར་འགྲེལ་བརྗོད་བྱས་འདུག་པ་དང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྙན་ཐུང་གཞན་ཞིག་ལག་སོན་བྱུང་བའི་ནང་དུའང་བོད་མི་ཞིག་གིས་བརྙན་ལེན་ཞོར་དུ་གྲྭ་ཆུང་དེ་དག་ལ་སློབ་གྲྭ་ནས་ཡག་པོ་མི་བྱེད་པར་བཙོན་ཁང་ནང་བཞིན་བྱས་ཏེ་སྡོད་མི་བཅུག་པའི་ཆུའི་ནང་མཆོངས་ཏེ་རང་ཤི་རྒྱག་རྒྱུ་ཡིན་སྐོར་ཤོད་བཞིན་པ་མངོན་གྱི་འདུག་དམུ་དགེ་དགོན་ནི་རྒྱ་ནག་གཞུང་གིས་གཡས་པའི་སི་ཁྲོན་ཞིང་ཆེན་ཟེར་བའི་རྔ་པ་ཁུལ་ཟུང་ཆུ་རྫོང་གི་ཁོངས་སུ་གཏོགས་པ་དང་། རྗེ་བློ་བཟང་གྲགས་པའི་དངོས་སློབ་མཁན་ཆེན་ངག་དབང་གྲགས་པ་མཆོག་གིས་ཕྱི་ལོ་1399་ཕྱག་བཏབ་སྟེ་ད་བར་མི་ལོ་600་ལྷག་གི་ལོ་རྒྱུས་ཡོད་པའི་དམུ་དགེ་བཀྲ་ཤིས་འཁོར་ལོའི་དགོན་ཞེས་གྲགས་པ་དང་། སྤྱི་ལོ་2012་ལོར་གྲྭ་མང་གིས་ངོ་རྒོལ་བྱས་རྐྱེན་སྤྱི་ལོ་2014་བར་རྒྱ་ནག་གཞུང་གིས་དགོན་པ་དེའི་ནང་ཉེན་རྟོག་པ་ཆེད་འཛུགས་བྱས་པ་དང་འབྲེལ་དམ་དྲག་དང་ལྟ་རྟོག་ཤུགས་ཆེ་བྱས་པ་མ་ཟད། རྗེས་སུ་དགོན་པ་དེར་གྲྭ་རྒྱུན་གསར་ཞུགས་མི་ཆོག་པའི་བཀག་སྡོམ་བྱས་འདུག་ལ། ད་ལྟའི་ཆར་དམུ་དགེ་དགོན་ལ་ཁྱོན་དགེ་འདུན་པ་300་ལྷག་ཙམ་ཡོད་པའི་ཚོད་དཔག་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་པུ་ན་རུ་རྟེན་གཞི་བྱས་པའི་སིམ་བྷོ་སི་རྒྱལ་སྤྱིའི་གཙུག་ལག་སློབ་ཁང་དུ་བོད་དང་བོད་དོན་གྱི་ཆབ་སྲིད་ཀྱི་སྐོར་གལ་ཆེའི་གསུང་བཤད་གནང་བཞག་དེ་ཡང་ཕྱི་ཟླ་9་པའི་ཚེས་5་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་རྒྱ་གར་གྱི་ཕྱི་འབྲེལ་གཞུང་ཚབ་ཟུར་པ་གོ་ཏམ་བམ་བ་ཝ་ལི་ལགས། སིམ་བྷོ་སི་རྒྱལ་སྤྱིའི་གཙུག་ལག་སློབ་ཁང་གི་ངེས་སྟོན་པ་ཌོག་ཊར་སི་བི་ཏ་སི་ན་དེཤ་པན་ཌི་ལགས། སྤྱི་ཚོགས་ཚན་རིག་སྡེ་ཚན་གྱི་སློབ་དཔོན་རྣམ་པ་དང་སློབ་གཉེར་བ་སོགས་ལྷན་ཞུགས་ཀྱི་ཐོག་སྲིད་སྐྱོང་མཆོག་གིས་གསུང་བཤད་གནང་དོན། བོད་དེ་ས་ཁམས་འཐབ་ཇུས་ཀྱི་ཐོག་ནས་རྒྱ་གར་གྱི་བདེ་འཇགས་ལ་ཧ་ཅང་གལ་གནད་ཆེན་པོ་ཞིག་ཡིན་པ་མ་ཟད། ཁོར་ཡུག་གི་ཐོག་ནས་ཀྱང་བོད་དེ་ཨེ་ཤེ་ཡའི་གཙང་ཆུ་མང་པོའི་འབྱུང་ཁུངས་ཡིན་པས། རྒྱ་གར་གཙོས་པའི་གཤམ་འོག་ས་གནས་མང་པོའི་འཚོ་རྟེན་ལ་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གསུངས་བཞག་ལྷག་པར་དུ་ཁོང་གིས་བོད་མི་རྣམས་ནས་རྒྱ་གར་གྱི་གནའ་བོའི་ཤེས་རིག་གལ་ཆེ་ཤོས་ཤིག་དུས་རབས་མང་པོའི་རིང་གཅེས་སྐྱོང་རྒྱུན་འཛིན་བྱས་ཡོད་པས། ད་ལྟའི་དུས་སྐབས་སུ་རིག་གནས་དེ་དག་ནི་གནའ་བོའི་རྒྱ་གར་གྱི་ཤེས་རིག་གི་བང་མཛོད་ལྟ་བུར་གྱུར་ཡོད་པ་ནན་བརྗོད་གནང་བཞག་དེ་བཞིན་སྲིད་སྐྱོང་མཆོག་གིས་1951་ལོར་རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་ཤེད་ཀྱིས་གྲོས་མཐུན་དོན་ཚན་17་ཟེར་བ་ཞིག་ལ་མིང་རྟགས་འགོད་དུ་བཅུག་སྟེ་ བོད་བཙན་བཟུང་བྱས་པ་གསལ་སྟོན་གནང་བ་དང་ཆབས་ཅིག་རྒྱ་ནག་གི་བཙན་བཟུང་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་པའི་བོད་བརྒྱུད་ནང་བསྟན་དང་མགོན་པོ་མཆོག་གི་མཚན་སྙན་འཛམ་གླིང་ཡོངས་ལ་གྲགས་པ་དང་། དེ་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱམས་བརྩེ་དང་ཞི་བདེའི་རིག་གཞུང་འཛམ་གླིང་མི་མང་ལ་ངོ་སྤྲོད་དར་སྤེལ་མཛད་དེ། སྐྱེ་འགྲོ་ས་ཡ་མང་པོར་ཕན་ཐོགས་རླབས་ཆེན་བྱུང་ཡོད་པ་གསལ་བཤད་གནང་འདུག་ལ། འཕགས་བོད་དབར་གྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཆོས་རིག་གི་འབྲེལ་བ་སྤྱི་དང་། ལྷག་པར་དུ་ནང་པ་སངས་རྒྱས་པའི་བསྟན་པ་ཕྱི་ལོའི་དུས་རབས་7པ་ནས་བཟུང་བོད་ནང་ཆོས་རྒྱལ་རིམ་བྱོན་གྱི་བཀའ་དྲིན་ལ་བརྟེན་ནས་དར་འཕེལ་བྱུང་རིམ་ངོ་སྤྲོད་གནང་བའི་ཁར། ད་ལྟའི་དུས་སྐབས་སུ་རྒྱ་གར་གཞུང་ནས་ཐད་ཀར་བོད་མིའི་སྒྲིག་འཛུགས་ལ་ཁྲིམས་མཐུན་གྱི་ཐོག་ནས་ངོས་འཛིན་གནང་གི་མེད་ན་ཡང་། དགོས་ངེས་མཐུན་འགྱུར་ཕན་གྲོགས་གང་ཐུབ་གནང་གི་ཡོད་ལ། ལྷག་པར་དུ་རྒྱ་གར་གཞུང་མང་གཉིས་ནས་འདས་པའི་མི་ལོ་65ལྷག་གི་རིང་། བཙན་བྱོལ་བོད་མི་རྣམས་ཀྱི་སྤྱི་ཚོགས་བདེ་དོན་ལ་སྨན་པའི་རྒྱབ་སྐྱོར་ཧ་ཅང་ཚད་མཐོ་པོ་གནང་ཡོད་པ་དང་། དེར་བོད་མི་རྣམས་ནས་བཀའ་དྲིན་རྗེས་དྲན་ཞུ་གི་ཡོད་པ་སོགས་གསུངས་པའི་རྗེས། ཚོགས་བཅར་བ་དགེ་སློབ་ཁག་ཅིག་གིས་དོགས་འདྲིར་ལན་འདེབས་གསལ་བཤད་གནང་ཡོད་པའི་སྐོར་ལ། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་བཞག། ཡང་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དགོས་མཁོའི་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་སྐོར་ལ་ངན་བྱུས་སྤེལ་བཞིན་པར། རྒྱལ་སྤྱིའི་སྤྱི་ཚོགས་དང་བོད་མི་ཚོས་ངོས་ལེན་རྩ་བ་ནས་བྱེད་ཀྱི་མིན་པའི་སྐོར། སྤྱི་འཐུས་ཚོགས་གཙོ་མཆོག་གིས་གསུངས་ཡོད་པའི་སྐོར་ལ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཚེས་3ཉིན། རྒྱ་ནག་གཞུང་འབྲེལ་གྱི་གོ་སྒྲིག་འོག་བོད་ནང་གི་བླ་ཆེན་དང་རྒྱ་ནག་གི་ཆེད་མཁས་པ་ཟེར་བ་སོགས་མི་གྲངས་50ཙམ་འདུ་འཛོམས་ཀྱིས། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་ཀྱི་ལོ་རྒྱུས་ངེས་སྲོལ་དང་། སྲིད་བྱུས་ཁྲིམས་སྲོལ་གྱི་བགྲོ་གླེང་ཞེས་པ་ཞིག་རྒྱ་ནག་གི་ཀན་སུའུ་ཞིང་ཆེན་ལན་ཀྲུའུ་གྲོང་ཁྱེར་དུ་འཚོགས་ཏེ། བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་དེ་རྒྱ་ནག་གཞུང་གི་གཏན་འབེབས་བཞིན་མཐའ་འཁྱོངས་དགོས་པ་ནན་བཤད་བྱས་ཡོད་པ་བཀོད་འདུག་ཀྱང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་རྒྱ་ནག་གཞུང་གིས་ད་ལྟ་ནས་ཆབ་སྲིད་ཀྱི་དགོས་མཁོའི་ཆེད་༸གོང་ས་མཆོག་གི་ཡང་སྲིད་སྐོར་ལ་ཐབས་ཇུས་འདྲ་མིན་བྱེད་བཞིན་ཡོད་ན་ཡང་། ༸གོང་ས་མཆོག་གི་ཡང་སྲིད་སྐོར་མཐའ་མའི་ཐག་གཅོད་དེ་༸གོང་ས་མཆོག་ཁོང་ཉིད་སྐུ་འཚོ་བཞུགས་སྐབས་ག་རེ་གསུང་བ་དེར་རྒྱལ་སྤྱིའི་སྤྱི་ཚོགས་དང་བོད་མི་མང་གི་ངོས་ལེན་ལས་གཞན་སུ་ལ་ཡང་དབང་ཆ་མེད་སྐོར་གསུངས་སོང་། དེ་འདི་ད་གཙོ་བོ་དེ་ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་11པ་འཚོ་ཞིང་གཞེས་དེ་རེད། ནི་ཁོང་གི་ཐག་གཅོད་དང་ཁོང་གི་བཀའ་སློབ་ལམ་སྟོན་གང་གནང་བ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་དང་བོད་མི་མང་ཚོགས་དེ་ཚོ་དེའི་ཐོག་ལ་ཞལ་བཞེས་བྱེད་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་ལྟ་རྒྱ་ནག་གཞུང་གིས་ད་ཆབ་སྲིད་དགོས་མཁོ་དེ་ཁོ་རང་ཚོ་གིས་གནང་བསྡད་ཡ་གི་རེད་མ་གཏོགས་མཐའ་མའི་གྲུབ་འབྲས་ཡག་པོ་གང་ཡང་ཐོན་གྱི་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་རྒྱ་ནག་གཞུང་གིས་ད་ལྟ་ནས་བསམ་བློ་བཏང་ནས་དེ་ཚོ་དེ་དཀའ་རྙོག་མ་ཡོང་བ་དེ་རྒྱ་བོད་མི་རིགས་ཀྱི་ཐོག་ལ་དཀའ་རྙོག་མ་ཡོང་བ་ཁོ་རང་ཚོ་གིས་ཆོས་ཕྱོགས་རང་དབང་གི་ཐོག་ནས་བཞག་བཞག་ན་དེ་ལ་ལག་པ་མ་འཆང་ན་ཡག་པོ་རེད་བསམ་ནས། རྒྱ་ནག་གཞུང་འབྲེལ་བོད་ལྗོངས་དྲ་བ་ཟེར་བའི་སྟེང་ཐེངས་འདིར་བླ་སྤྲུལ་གྱི་ཡང་སྲིད་སྐོར་གྱི་བགྲོ་གླེང་ཟེར་བའི་ཐོག་ཏང་གི་ཆོས་ལུགས་ལས་དོན་གྱི་གཞི་རྩའི་མཛད་ཕྱོགས་དང་དུས་རབས་གསར་པའི་ཏང་གི་བོད་ལྗོངས་འཐབ་ཇུས་ལག་བསྟར་དོན་འཁྱོལ་ནན་ཏན་བྱས་ནས། གྲྭ་བཙུན་དང་དད་ལྡན་མང་ཚོགས་ཀྱི་བླ་སྤྲུལ་ཡང་སྲིད་ལམ་ལུགས་ཀྱི་ལོ་རྒྱུས་ངེས་སྲོལ། ཆོས་ལུགས་ཀྱི་ཆོ་ག་དང་སྲིད་ཇུས་ཁྲིམས་སྲོལ་ཤེས་རྟོགས་ཐུབ་པ་དང་། རྒྱལ་ནང་དུ་བྲིས་རྩོད་དང་གསེར་བུམ་དཀྲུག་འདོན་དང་སྲིད་གཞུང་གི་ཆོག་མཆན་ཐོབ་པ་སོགས་ལོ་རྒྱུས་ངེས་སྲོལ་ནི་སྤྲུལ་སྐུའི་ཡང་སྲིད་ཀྱིས་ངེས་པར་དུ་མཐའ་འཁྱོངས་བྱེད་དགོས་སྐོར་གླེང་སློང་བྱས་ཡོད་སྐོར་བཀོད་འདུག་ལ། ཡང་སྤྱི་འཐུས་ཚོགས་གཙོ་མཆོག་ནས་མུ་མཐུད་རྒྱ་ནག་གཞུང་གིས་ད་བར་བོད་ཀྱི་ཆོས་དང་རིག་གཞུང་། སྲོལ་རྒྱུན་གོམས་གཤིས་སོགས་ལ་བརྩི་བཀུར་གང་ཡང་བྱེད་ཀྱི་མེད་པར། ཆབ་སྲིད་རང་གི་དགོས་མཁོའི་ཆེད་༸གོང་ས་མཆོག་གི་ཡང་སྲིད་ཐག་གཅོད་རྒྱ་ནག་གཞུང་ལ་ཡོད་སྐོར་བཤད་བཞིན་པ་དེར། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡིད་ཆེས་དང་བརྩི་བཀུར་གང་ཡང་བྱེད་ཀྱི་མིན་པ་དང་། རྒྱ་ནག་གཞུང་ངོས་ནས་བོད་རྒྱ་གཉིས་ཀྱི་བར་མུ་མཐུད་འགལ་བ་མི་ཡོང་ཆེད་༸གོང་ས་མཆོག་གི་ཡང་སྲིད་སྐོར་སོགས་ཆོས་ལུགས་རང་དབང་གི་འགྲོ་ལུགས་སོགས་ཐག་གཅོད་ལ་ལག་པ་མ་འཆང་ན་ཡག་པོ་ཡོད་སྐོར་གསུངས་སོང་། ཡང་རྒྱ་ནག་གཞུང་འབྲེལ་ངོས་ནས་ཐེངས་འདིར་རྒྱ་ནག་གཞུང་གི་ཡང་སྤྲུལ་སྐོར་གྱི་ཚོགས་འདུ་དེ་ཆེད་དམིགས་བླ་སྤྲུལ་ཚོའི་འགན་འཁུར་འོག་བོད་ནང་གི་བོད་མི་ཚོར་༸གོང་ས་མཆོག་གི་ཡང་སྲིད་སྐོར་ལ་རྒྱ་ནག་གཞུང་གིས་ཐག་གཅོད་ག་རེ་བྱས་པ་དེར་ངོས་ལེན་དང་རྒྱ་ནག་གཞུང་གི་གཏན་འབེབས་བཞིན་འགྲོ་དགོས་པའི་འཆར་གཞི་ཞིག་ཆགས་ཀྱི་ཡོད་པ་དང་། སྤྱིར་རྒྱ་ནག་གཞུང་ངོས་ནས་བོད་ནང་གི་དགོན་སྡེ་ཁག་ཏུ་ཆོས་ལུགས་བྱེད་སྒོར་དམ་དྲག་དང་། རྒྱ་ནག་གཞུང་འབྲེལ་གྱི་ཆབ་སྲིད་སློབ་གསོ་སྤེལ་བ་དང་འབྲེལ་༸གོང་ས་མཆོག་དང་ཁ་བྲལ་བར་ངོ་རྒོལ་དགོས་པའི་སྐུལ་མ་དང་། དེ་བཞིན་འདི་ལོའི་ཕྱི་ཟླ་4པའི་ནང་རྒྱ་ནག་གཞུང་ངོས་ནས་བོད་ནང་གི་མདོ་སྨད་ཕྱོགས་སུ་དགོན་སྡེ་ཁག་ཏུ་༸གོང་ས་མཆོག་ལ་ངོ་རྒོལ་དགོས་པའི་དོན་ཚན་10ཅན་ཞིག་ཁྱབ་བསྒྲགས་བྱས་པའི་ནང་། ཏཱ་ལའི་ཡང་སྤྲུལ་ངོས་འཛིན་བྱེད་པར་ཁ་གཡར་ནས་རྒྱ་ནག་གཞུང་གིས་གསེར་བུམ་དཀྲུག་པའི་ལམ་ལུགས་ལ་གནོད་པ་བྱེད་མི་ཆོག་པ་སོགས་བརྗོད་ཡོད་པ་རེད་ལ། ཧོང་ཀོང་དུ་རྟེན་གཞི་བྱས་པའི་རྒྱ་ནག་ལྷོ་ཕྱོགས་ཆ་འཕྲིན་ཞེས་པའི་ནང་ ཐེངས་འདིར་རྒྱ་ནག་གཞུང་གི་ཡང་སྲིད་སྐོར་གྱི་ཚོགས་འདུ་དེ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་90་སྟེང་ཁོང་གི་ཡང་སྲིད་སྐོར་གྱི་ཐག་གཅོད་ཕེབས་སྲིད་པའི་གནས་བབ་ལ་ཚོད་རྩིས་ཀྱིས། བོད་ནང་གི་དད་ལྡན་མི་མང་ལ་༸གོང་ས་མཆོག་གི་ཡང་སྲིད་ལ་རྒྱ་ནག་གཞུང་གི་ཐག་གཅོད་ལྟར་ངོས་ལེན་དགོས་ཐབས་ཀྱི་སྲིད་བྱུས་ཤིག་ཡིན་སྐོར་འགྲེལ་བརྗོད་བྱས་འདུག་སྤྱིར་རྒྱ་ནག་གཞུང་ངོས་ནས་སྔ་ཕྱི་བར་གསུམ་དུ་༸གོང་ས་མཆོག་གི་ཡང་སྲིད་ཐག་གཅོད་དེ་རྒྱ་ནག་ལ་ཡོད་པའི་ཁྲིམས་སྒྲིག་སྣ་ཚོགས་བཟོས་ཏེ། རྒྱལ་སྤྱིའི་ནང་༸གོང་ས་མཆོག་གི་ཡང་སྲིད་ཐག་གཅོད་རྒྱ་ནག་གཞུང་ལ་ཡོད་སྐོར་དང་། བོད་ནང་གི་བོད་མི་ཚོར་བཙན་ཐབས་ཀྱིས་ངོས་ལེན་དགོས་ཐབས་བཟོ་བཞིན་ཡོད་ན་ཡང་། ༸གོང་ས་མཆོག་གིས་རང་ཉིད་ནས་ཕྱི་ལོ་2011་ལོའི་ཕྱི་ཟླ་9་པའི་ཚེས་24་ཉིན་བསྩལ་བའི་ཡང་སྲིད་སྐོར་གྱི་ཡོངས་ཁྱབ་གསལ་བསྒྲགས་ནང་། རྒྱ་ནག་གཞུང་གིས་ཕྱི་ལོ་2007་ཟླ་བ་9་པའི་ཚེས་1་ནས་ལག་བསྟར་བྱས་པའི་བོད་བརྒྱུད་ནང་བསྟན་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་དོ་དམ་བྱེད་ཐབས་ཀྱི་བཀའ་རྩ་ཨང་ལྔ་པ་ཟེར་བ་སོགས་སྤེལ་བ་ནི་ངོ་ཚ་བྲལ་བའི་མ་རབས་ཀྱི་སྤྱོད་ཚུལ་བཞད་གད་ཀྱི་གནས་སུ་གྱུར་པ་ཞིག་དང་། བོད་མིའི་ཐུན་མིན་ལེགས་བྱང་གི་ལམ་སྲོལ་དེ་དག་རྩ་མེད་གཏོང་ཐབས་ཀྱི་ངན་བྱུས་འོག་བླ་སྤྲུལ་ཡང་སྲིད་ངོས་འཛིན་ལ་མི་འོས་པའི་བྱེད་ཐབས་སྣ་ཚོགས་སྤེལ་བ་དང་། ངོས་ནམ་ཞིག་ལ་སྒུག་སྟེ་རྒྱལ་དབང་སྐུ་ཕྲེང་15་པ་ཞིག་ཁོང་ཚོས་རང་འདོད་ལྟར་ངོས་འཛིན་གྱིས་བོད་དང་བོད་བརྒྱུད་ནང་བསྟན་རྗེས་འཇུག་པ་རྣམས་ཀྱིས་མཚོན། རྒྱལ་སྤྱིའི་མང་ཚོགས་ལ་མགོ་སྐོར་བསླུ་བྲིད་བྱ་རྒྱུའི་ངན་བྱུས་གཏིང་ཟབ་ཅིག་ཡོད་ན་ཡང་། གལ་ཏེ་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་དང་སྐུ་ཕྲེང་15་པའི་ཡང་སྲིད་ངོས་འཛིན་བྱ་དགོས་པའི་དུས་སྐབས་ཤིག་ཤར་ཚེ། དེའི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ངོས་ནས་ཀྱང་བྱེད་ཕྱོགས་དེ་དག་ལམ་སྟོན་གསལ་བཀོད་ཀྱིས་ཡིད་འཇོག་བྱ་རྒྱུ་ཡིན་ཞིང་། དེ་ལྟར་ཚུལ་མཐུན་རྩད་གཅོད་ངོས་འཛིན་བྱུང་བའི་ཡང་སྤྲུལ་ཞིག་ལས། གཞན་དུ་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པ་ཚོས་སྲིད་དབང་འཛིན་པ་སུ་ཞིག་གིས་ཀྱང་ཡང་སྤྲུལ་འདེམས་སྒྲུག་བྱས་པ་བྱུང་ཚེ། དེ་ལ་སུས་ཀྱང་རྒྱལ་བའི་ཡང་སྤྲུལ་དུ་ངོས་འཛིན་དང་དད་མོས་བྱེད་མི་དགོས་པ་ཡིད་འཇགས་དགོས་ཞེས་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། རྒྱ་ནག་གིས་བོད་ནང་རིག་གནས་ཤུལ་བཞག་300་ཙམ་རྙེད་ཡོད་པའི་གནས་ཚུལ་སྤེལ་བཞག་དེ་ཡང་བོད་རང་སྐྱོང་ལྗོངས་ནང་རྒྱ་མཚོ་ནས་མཐོ་ཚད་མི་ཊར་4500་ཙམ་གྱི་ས་ལ་ཡོད་པའི་ས་ཁུལ་ཁག་ཏུ་གནའ་རྫས་རྟོག་ཞིབ་བྱེད་པའི་སྐབས། བོད་ཀྱི་རིག་གནས་ཤུལ་བཞག་300་ཙམ་རྙེད་ཡོད་འདུག་རྒྱ་ནག་གིས་བོད་དང་ཤར་ཏུར་ཀི་སི་ཐན་ལྟ་བུའི་མངའ་ཁོངས་སུ། གནའ་ཤུལ་རྙེད་པའི་གནས་ཚུལ་བེད་སྤྱོད་བྱས་ཏེ། མངའ་ཁུལ་དེ་ཚོ་གནའ་བོའི་དུས་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་པའི་དཔང་རྟགས་མཚོན་པའི་སྒྲུང་གཏམ་རྫུན་མ་བཟོ་གི་ཡོད་པ་རེད། བོད་རང་སྐྱོང་ལྗོངས་ནང་གསར་དུ་རྙེད་པའི་གནའ་ཤུལ་གསར་ཤོས་དེ་ནི། གནའ་བོའི་དུས་སྐབས་ནས་དེང་རབས་བར་གྱི་རྗེས་ཤུལ་བང་སོའི་རིགས་སྣ་ཚོགས་དང་། གནའ་བོའི་བཟོ་སྐྲུན་སྡོད་ཁང་བྲག་རིས་དང་རྡོ་ཆས་སོགས་ཚུད་ཡོད་ལུགས། ནག་ཆུ་ས་ཁུལ་གྱི་གནའ་ཤུལ་རིག་གནས་ཁང་གི་ས་ཞིབ་འགན་འཛིན་ཟླ་བ་ཟེར་བས་བརྗོད་ཡོད་ལུགས། ཤིན་ཧྭ་གསར་ལས་ཁང་གིས་ཕྱི་ཟླ་9་པའི་ཚེས་4་ཉིན་གནས་ཚུལ་སྤེལ་བཞག་ས་གཤིས་བརྟག་དཔྱད་རུ་ཁག་དེ་ས་ཁུལ་དུ་དངོས་སུ་ཕྱིན་ནས། ས་གནས་ཀྱི་མི་མང་ལ་བཅར་འདྲི་བྱས་པ་དང་། ལོ་རྒྱུས་ཀྱི་ཡིག་ཆ་ལ་ཞིབ་བཤེར་བྱས་ཏེ། བརྗོད་གཞི་དེ་ཚོ་ངོས་འཛིན་བྱས་པ་ཞིག་ཡིན་པ་དང་། དེ་ཡང་ཐག་རིང་གི་ས་ཆ་དང་། ས་ཆ་མགོ་རྙོག་ཅན། ཕན་ཚུན་གོ་བརྡ་ཞན་པ་སོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཡོད་ཀྱང་། རུ་ཁག་དེས་ལས་དོན་ཆེན་པོ་སྒྲུབ་ཐུབ་པ་བྱུང་ཡོད་ཞེས་ཟླ་བ་ཟེར་བས་བརྗོད་བཞག་བོད་རང་སྐྱོང་ལྗོངས་ཁྱོན་ཡོངས་ཀྱི་ས་ཞིབ་རུ་ཁག་ནང་ཚོགས་མི་10337་དང་ཞིབ་བཤེར་བ་107་ཡོད་པ་དང་། མཐོ་ཚད་མི་ཊར་4500་ལས་བརྒལ་བའི་ས་ཁུལ་གྱི་རྫོང་ཁག་16་ནང་ནས་རྫོང་ཁག་11་ནང་ས་ཁུལ་གྱི་ལས་ཀ་བྱེད་བཞིན་ཡོད་པ་བརྗོད་འདུག་ཀྱང་། རྫོང་གི་མིང་དང་རིག་གནས་ཤུལ་བཞག་གང་དང་གང་རྙེད་ཡོད་མེད་སོགས་ཀྱི་ཞིབ་གསལ་བརྗོད་མི་འདུག་ནག་ཆུ་དང་མངའ་རིས་སོགས་རྫོང་ཁོངས་17་ནི་མཐོ་ཚད་རྒྱ་མཚོ་ནས་མི་ཊར་4500་ཙམ་གྱི་ས་ལ་ཆགས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། མོན་གྱི་མི་མང་ཚོས་མཐུན་སྒྲིལ་དང་ཆོས་ཕྱོགས་ཀྱི་བྱ་བ་གང་ཐུབ་སྒྲུབ་པ་དང་། ལྷག་པར་དུ་སྔོན་གྱི་རིག་གཞུང་དང་ལེགས་བྱང་བཟང་པོ་མི་ཉམས་རྒྱུན་འཛིན་གནང་གལ་ཆེ་བའི་སྐོར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་མོན་ཡུལ་གྱི་མི་མང་ཚོར་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་བཀའ་ཆོས་གནང་སྟེ་ལམ་སྟོན་ཕེབས་ཡོད་པའི་སྐོར་ལ། བཞུགས་སྒར་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་པདྨ་མཁའ་འགྲོ་ལགས་གཙོས་པ་གི་མོན་གྱི་སེར་སྐྱ་མི་མང་1500་བརྒལ་བ། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་བར་བཞུགས་སྒར་དུ་བཅར་ཡོད་པར། སྤྱི་ཟླ་9་པ་གི་ཚེས་པ་6་གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་གི་སྐུ་ཚབ་གནང་སྟེ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས། མོན་གྱི་དད་ལྡན་པ་ཚོ་གཙོས་པ་གི་ཕྱི་ནང་གི་སེར་སྐྱ་སྟོང་ཕྲག་འགའ་ལ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་བཀའ་ཆོས་སྩལ་གནང་སྐབས། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་མོན་གྱི་མི་མང་ཚོས་མཐུན་སྒྲིལ་དང་ཆོས་ཕྱོགས་ཀྱི་བྱ་བ་གང་ཐུབ་སྒྲུབ་དགོས་པ། ལྷག་པར་སྔོན་གྱི་རིག་གཞུང་དང་ལེགས་བྱང་བཟང་བོ་མ་ཉམས་རྒྱུན་འཛིན་གནང་གལ་ཆེ་བ་སོགས་ལམ་སྟོན་གནང་གི་འདུག། ལྷོ་མོན་སྐྱིད་པའི་ལྗོངས་ནས་ཕེབས་པའི་མི་དེ་ཚོའི་སྤྱི་བཏང་ནས་ཞེ་དྲག་གི་དད་པ་ཆེན་པོ་དང་ཆོས་དད་ཆེན་པོ་རེད། ལྷག་པར་དུ་ད་རེས་རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་དུས་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་བ་ཆེས་མེད་པ་བྱས་ང་ཚོ་བྱུང་བ་དེ་ཆ་སྐལ་བ་བཟང་པོ་རེད། ད་མི་ཚེ་དོན་ལྡན་ཅིག་ཡོང་ཡག་གི་ཆེད་དུ་བླ་མའི་རྣལ་འབྱོར་འདི་གཙོ་བོར་གྱུར་པའི་བླ་མ་དང་ལྷག་པའི་ལྷ་དབྱེར་མེད་དུ་གསོལ་བ་བཏབ་ནས་ཨ་ནི་ལམ་སྤྱིའི་ཉམས་ལེན་ཡོངས་རྫོགས་པ་རུ་ཞིག་གནང་ཐུབ་པ་ཡིན་ན། དངོས་གནས་དྲང་གནས་ད་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་ཡོང་གི་རེད། ཡིན་ན་དེ་དང་ཆབས་ཅིག་ཏུ་སྤྱི་བཏང་ལུང་པའི་ནང་ལ་ཡང་མི་མང་མཐུན་སྒྲིལ་དང་ཅིག་ཆོས་སྤྱོད་ཀྱི་བྱ་བ་གང་ཐུབ་ཐུབ་བྱེད་ཡ་དང་ལྷག་པར་དུ་ད་ལྟ་ཆོས་སྡེ་ལ་སོགས་པ་དེ་ཚོ་ཞེ་དྲག་གི་ཡག་པོ་ཡོད་པ་དང་སྔོན་གྱི་རིག་གཞུང་དང་ལེགས་བྱང་བཟང་པོ་དེ་བྱས་ཏེ་མ་ཉམས་རྒྱུན་འཛིན་གནང་གི་ཡོད་རེད། ད་ང་རང་ཚོའི་ཨ་རུ་ན་ཅལ་པར་དེ་ཤི་ལྟ་བུ་མཚོན་པ་ཡིན་ན། ནང་པ་གཙོ་བོར་གྱུར་པའི་ཆོས་བརྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ནང་པ་ལ་ཆ་མཚོན་པ་ཡིན་ནའི་བོད་བརྒྱུད་ནང་བསྟན་གྱི་ཐེག་པ་ཆེན་པོའི་ལུགས་ལ་ཞུགས་མཁན་དང་ཡང་པཱ་ལི་བརྒྱུད་ཀྱི་འཕགས་པ་གནས་བརྟན་པའི་སྡེ་པའི་རྗེས་འཇུག་གི་རྣམ་པ་ཡང་ག་ལ་གང་འཚམ་ཅིག་ཡོད་རེད། ད་དེ་གཉིས་ཆ་ལ་ཁྱད་པར་གང་ཡང་ཡོད་མ་རེད། གཉིས་ཆ་གལ་ཆེན་པོ་རེད། དེ་དང་ཕྱོགས་མཚུངས་པའི་གདོད་མའི་མི་རིགས་དང་20་རྩ་གྲངས་ཅིག་གི་ནང་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཡུལ་གྱི་དགོངས་པའི་གཤིས་ལུགས་དང་དེ་དང་ཕྱོགས་མཚུངས་པའི་ཆོས་དང་ནང་དོན་རིག་པའི་ད་ཁ་ཤས་ངག་ཐོག་ནས་ཡོད་པ་དེ་ཚོ་ཡང་མི་ཉམས་རྒྱུན་འཛིན་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་ཕན་ཆད་ལ་གཞུང་དང་སྤྱི་ཚོགས་གང་གས་ཡག་པོ་ཞེ་དྲག་གནང་ཤག་ལྷག་པར་དུ་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་དེ་ཚོ་ཡང་གལ་ཆེན་པོ་རེད། དེ་ཚོ་ལ་ཡང་གང་གས་ཐུགས་སྣང་གནང་པ་དེ་ཞེ་དྲག་ཡག་པོ་རེད། གཞན་ཡང་ཟམ་གདོང་རིན་པོ་ཆེ་མཆོག་གིས་མདོ་རྒྱུད་བསྟན་བཅོས་མང་བོ་གི་ནང་འཕགས་པ་སྤྱན་རས་གཟིགས་གངས་ཅན་གྱི་ལྷ་སྐལ་ཡིན་པ་ཡང་ཡང་གསུང་གི་ཡོད་པ་དང་། དེང་སང་བོད་ཟེར་བ་དེ་ཆབ་སྲིད་ཀྱི་ཆ་ནས་ལུང་བ་གང་འཚམ་ཆུང་ཆུང་ཟིག་ཆགས་ཡོད་ནའང་། གངས་ཅན་གྱི་ལྗོངས་ཟེར་བ་དེ་དེང་སང་རྒྱལ་ཁབ་ལྔ་དྲུག་ཟིག་གི་ནང་ཁྱབ་བསྡད་པ་ཚོ་ནི། གང་ལྟར་དབྱངས་བཞི་དང་གསལ་བྱེད་30་ལ་བརྟེན་པ་གི་ངག་གི་སྐད་དེ། རང་གི་དེང་སང་ཡོངས་གྲགས་ཀྱི་མ་སྐད་ཡིན་པ། དེ་ཚོ་ཚང་མ་གངས་ཅན་གྱི་སྐྱེ་འགྲོ་དང་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་ཡོད་པ་སོགས་ལམ་སྟོན་གནང་གི་འདུག། དེ་ནས་ལྷག་པར་དུ་སྤྱན་རས་གཟིགས་ན་གཙོས་བྱས་པའི་སྐབས་ལ་རྡོ་རྗེ་གདན་གྱི་བྱང་ཕྱོགས། རི་མ་ལ་ཡའི་ལྗོངས། ད་ང་ཚོ་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་བ་དེ་མ་ལ་ཡ་ཡི་ལྗོངས་ལྷོ་ཕྱོགས་ལ་བྱས། དེ་ནས་བྱང་ཕྱོགས་ལ་བོད་ཀྱི་རི་རྒྱུད་མང་པོ་བྱས་ཡོད་པ་གང་ག་ལ་དེ་ནང་ལ་ཚུད་པ་ཟེར་ཏེ་གང་ལ་གང་བྱུང་བྱུང་། དེ་ཡིན་དུས་སྐབས་ལ་རྒྱ་གར་གྱི་ཆ་ཤས་སུ་གཏོགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་དབྱངས་བཞི་དང་གསལ་བྱེད་30་ལ་བརྟེན་པའི་ངག་རིག་རང་གི་ཕ་སྐད་བྱེད་མཁན་དེ་བཅས་ཚང་མ་ལོ་གངས་ལྗོངས་ཀྱི་སྐྱེ་འགྲོ་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་སྤྱན་རས་གཟིགས་ཀྱིས་གངས་ཅན་ལྗོངས་དེ་གདུལ་ཞིང་དུ་བཟུང་བའི་ཚུལ་དེ་ངས་གང་བྱུང་ནང་བཞིན་མདོ་དང་རྒྱུད་སྡེ་མང་པོ་ནས་གསུངས་ཡོད་པའི་ནང་ནས་ད་ད་རིང་དེ་མཚོན་དོན་གྱི་ཚུལ་རབ་བྱེད་མདོ་སྡེ་ཟ་མ་ཏོག་བཀོད་པ་ནས་གསུངས་པ་དེ་དོན་ཞུས་པ་ཡིན་ན། མདོ་སྡེ་ཟ་མ་བཀོད་པའི་ནང་ལ་ཞེ་དྲག་གི་ཞིབ་ཚགས་པོ་བྱས་ཡོད་རེད། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ནང་གི་མོན་པ་རྣམས་ཀྱིས་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་དད་མོས་ཀྱིས་མཚོན། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་སྤྱི་དང་འདྲ་བར་བོད་ལ་ཆོས་དང་རིག་གཞུང་གི་འབྲེལ་ལམ་ཆེན་པོ་ཡོད་པས། མོན་ཡུལ་གྱི་སེར་སྐྱ་མི་མང་སྤྱི་མགྲིན་ནས་གསོལ་འདེབས་ཞལ་བཞེས་ཐོབ་པ་ལྟར། མངའ་སྡེའི་སྤྱི་ཁྱབ་བློན་ཆེན་པདྨ་མཁའ་འགྲོ་ལགས་གཙོས་པ་གི་མོན་གྱི་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ནས། སྤྱི་ཟླ་9་པ་གི་ཚེས་པ་7་གི་ཉི་མ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་སེར་བྱེས་གཙང་མཁན་སྤྲུལ་བསྟན་འཛིན་བློ་གྲོས་མཐའ་ཡས་རིན་པོ་ཆེ་མཆོག་གིས་ཁྲི་འདོན་དང་སྦྲགས། ཆོས་ཞུགས་ཀྱི་རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པའི་གནས་ཚུལ་ཞིག་རྒྱ་གར་ལྷོ་ཕྱོགས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བ་ཞིག་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་5་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་ཐོག་71་པ། མཁས་གྲུབ་གཉིས་ལྡན་གྱི་གཙང་པ་མཁན་ཟུར་བློ་བཟང་ཚེ་རིང་རིན་པོ་ཆེ་མཆོག་གི་ཡང་སྲིད། གོང་ས་མཆོག་ནས་ངོས་འཛིན་གནང་བར་ད་ལྟ་དགུང་ལོ་8་ལ་ཕེབས་པ། མཁན་སྤྲུལ་བསྟན་འཛིན་བློ་གྲོས་མཐའ་ཡས་རིན་པོ་ཆེ་མཆོག་སེར་བྱེས་གྲྭ་ཚང་དུ་ཁྲི་འདོན་གྱི་ཆོས་ཞུགས་རྟེན་འབྲེལ་མཛད་སྒོ་ཚོགས་གནང་སོང་། སྐབས་དེར་མཁན་སྤྲུལ་རིན་པོ་ཆེ་མཆོག་གི་ཕྱག་མཛོད་དགེ་བཤེས་ཐུབ་བསྟན་བསྟན་དར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། དེ་ནས་ཞོགས་པའི་སེ་ར་ཐེག་ཆེན་གླིང་ལ་མང་ཇ་བཞེས་པ་སྐུ་འགྱེད་བྱས། དེ་ནས་ཆུ་ཚོད་10་དང་ཕྱེད་ཀ་ལ་གྲྭ་ཚང་བྱས་ལ། དེ་ནས་ཐུག་པ་དམ་བཅའ་རེད། དགེ་འདུན་དམངས་ལ་བསྙེན་བཀུར་རེད། དེ་ནས་དེའི་རྗེས་ནས་ཆུ་ཚོད་12་ཡོལ་ཙམ་ཅིག་ནས་དེ་ནས་དངོས་གཞི་གི་མཛད་སྒོ་ཐོག་མཛད་སྒོ་དེ་ཚོ་དང་ནང་ཐུག་ཟེར་འདྲ་བོ་བྱེད་ཀྱི་ཡོད། དེའི་རྗེས་ནས་དེ་སྤྱི་ཚེས་6་གི་ཉིན་མོ་དེ་གཙང་པ་ཁམས་ཚན་ལ་ཉིན་སྐྱོང་ཅིག་བྱས། ད་ག་ནང་བཞིན་གྱི་སྤྱི་ཚེས་7་གི་ཉིན་མོ་དེ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ལ་དེ་ནས་ཞལ་ལག་བསྙེན་བཀུར་དེ་ནས་ཕ་གི་ལ་འདུག་སེ་ཅིག་བྱས། ད་ག་ནང་བཞིན་གྱི་སྤྱི་ཚེས་8་ཀྱི་ཉིན་མོ་དེ་ཡང་རྫོང་ཁ་ཆོས་སྡེ་ལ་འདུག་སེ་འདྲ་བོ་ཅིག་བྱེད་ཀྱི་ཡོད། དེ་སོང་ཙང་དེ་དུས་ནམ་རྒྱུན་སྐུ་གོང་མ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རིང་མཁན་སྤྲུལ་རིན་པོ་ཆེ་མཆོག་གིས་ཁྲི་འདོན་གྱི་ཆོས་ཞུགས་རྟེན་འབྲེལ་མཛད་སྒོའི་ཐོག་སེར་བྱེས་གྲྭ་ཚང་གི་དབུ་ཆོས་རྣམ་གསུམ་དང་དེ་བཞིན་རྒྱུད་སྨད་གྲྭ་ཚང་དང་རྫོང་ཆོས་གྲྭ་ཚང་བཅས་ཀྱི་མཁན་པོ་དང་བླ་མ་དབུ་མཛད། དེ་བཞིན་མཁན་སྤྲུལ་རིན་པོ་ཆེ་མཆོག་གི་ཡོངས་འཛིན་ཁང་གསར་རིན་པོ་ཆེ་མཆོག་གིས་གཙོས་པའི་ཡབ་ཡུམ་སྐུ་འཁོར་ལྷན་རྒྱས་དང་། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་གཙོས་པའི་ཕྱོགས་བཞུགས་སྤྱི་འཐུས་རྣམ་པ་དང་། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་བོད་མི་སེར་སྐྱ་མི་མང་མི་ཉུང་བ་ཞིག་ལྷན་ཞུགས་གནང་འདུག་ལ། ཡང་སེར་བྱེས་གྲྭ་ཚང་གི་འདུས་མང་ལྷན་འཛོམས་ཐོག་གྲྭ་ཚང་གི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་ནས་མཁན་སྤྲུལ་རིན་པོ་ཆེ་མཆོག་གི་སྐུ་གོང་མའི་རྣམ་ཐར་བདག་རྐྱེན་སྐྱོང་ཆེད། གསན་བསམ་སློབ་གཉེར་མཐར་ཕྱིན་པ་ཡོང་རྒྱུར་འབྲེལ་ཡོད་ཚང་མས་ཐུགས་ཁུར་བཞེས་དགོས་པའི་གཞེན་སྐུལ་གནང་སོང་། གཙོ་ཆེ་ཤོས་ད་རིན་པོ་ཆེ་ད་ནི་གྲྭ་ཚང་ལ་ཆོས་ཞུགས་བྱས་ད་འདི་གནང་བ་ཡིན་དུས་ད་ག་རེ་ཟེར་དགོས་རེད། གལ་ཆེ་ཤོས་དེ་ད་གསན་བསམ་སློབ་གཉེར་མདོ་སྔགས་ཡོངས་སུ་རྫོགས་པ་ལ་གསན་བསམ་སློབ་གཉེར་པའི་མཐར་ཕྱིན་པ་གནང་དགོས་ཡ་གཅིག་དང་། དེ་ཙམ་དུ་མ་ཟད་དེ་དེང་དུས་ཀྱི་ཤེས་བྱ་ཡོན་ཏན་དེ་ཚོ་ལས་ག་རེ་ཟེར་དགོས་རེད། ད་སྦྱང་བརྩོན་གནང་དགོས་ཀྱི་རེད། འདི་གནང་བྱས་དེ་ནི་གང་ལྟར་ད་འབྲེལ་ཡོད་ཀྱི་དེ་ཕྱག་མཛོད་རྣམ་པ་རེད། ད་ཡོངས་འཛིན་རྣམ་པ་རེད། ཚང་མའི་ངོས་ནས་ད་འདི་འདྲའི་ཐུགས་ཁུར་བཞེས་བྱས་གང་ལྟར་རིན་པོ་ཆེ་གསན་བསམ་སློབ་གཉེར་མཐར་ཕྱིན་པ་ཅིག་དང་མཁས་བཙུན་བཟང་གསུམ་གྱི་དེ་ནི་དེ་འདྲའི་ཅིག་ཡོང་བའི་ཐོག་ནས་དེ་ནི་མ་འོངས་པ་ལ་བསྟན་འགྲོའི་རླབས་ཆེན་པོ་དོན་མཛད་དགོས་རེད། འོ་འདི་ད་དེ་འདྲའི་ཡོང་ཡས་ཤིག་ད་དགེ་འདུན་དམངས་རེད། དེ་ནི་ཡི་དམ་ཆོས་སྲུང་ཚང་མས་དེ་ནི་འདུག་སྐྱབས་འཇུག་ཡོང་བ་ཅིག་གཞན་ཡང་འདུ་ཚོགས་སུ་སེར་བྱེས་དགེ་བསྐོས་དགེ་བཤེས་ཐུབ་བསྟན་ཡར་རྒྱས་ལགས་ཀྱིས་མཁན་ཟུར་རིན་པོ་ཆེ་དམ་པ་དེ་ཉིད་ཀྱི་མཛད་རྣམ་དང་གང་ཉིད་ཀྱི་བསྟན་པ་སྤྱི་དང་བྱེ་བྲག་སེར་བྱེས་གྲྭ་ཚང་ལ་བསྐྱངས་པའི་བཀའ་དྲིན་སོགས་རྗེས་དྲན་ཞུས་པ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཁན་ཟུར་རིན་པོ་ཆེ་མཆོག་ལ་གདེང་འཇོག་ཆེན་པོ་གནང་ཡོད་པ་སོགས་ཀྱི་གསུང་བཤད་གནང་སོང་། དེ་འདྲའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧ་ཅང་གི་ཐུགས་རྗེ་ཆེན་པོ་རེད། 2014་ལོ་བོད་ཁྱིམ་སློབ་གྲྭ་ལ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རེ་གསུངས་པ་ཟེར་ན། སྔ་མོ་ཡིན་ན་ད་ཅིག་གྲྭ་ས་ལ་ཡིན་ནི་ཅིག་མགོན་པོ་ཀླུ་སྒྲུབ་དང་ནི་འདྲ་བོ། དེ་ནས་འབྲི་མོ་བློ་གསལ་གླིང་གི་ནི་རྒན་པད་མ་རྒྱལ་མཚན་དང་རྒན་ཉི་མ་རྒྱལ་མཚན། སེ་ར་བྱེས་ཀྱི་དེ་ནས་མཁན་ཟུར་བློ་བཟང་དབང་ཕྱུག་ད་ཁོང་རྣམ་པ་བཞུགས་ཡོད་རེད། ད་ད་ལྟ་འདི་ནས་གཅིག་ལྷག་ཡོད་པ་དེ་དེ་ནས་གཙང་པ་རྒན་བློ་བཟང་རེད་གསུངས་ནས་ད་འདུག་བྱས་ནས་བཀའ་སློབ་གནང་བསྡད་ཡག་པོ་དེ་འདྲ་ཅིག་རེད། ད་རྒན་དངོས་གནས་དྲང་གནས་ཀྱི་ཧ་ཅང་གི་སྐད་གྲགས་ཆེན་པོ། མཁས་པ་ཆེན་པོ། ཉམས་ལེན་པ། དངོས་གནས་དྲང་གནས་ཀྱི་འདུལ་བ་འཛིན་པ་དེ་འདྲ་ཅིག་རེད། ད་དེ་རྣམ་ཐར་མདོར་བསྡུས་འདྲ་དེ་འདྲ་ཅིག་ཞུས་པ་ཡིན། ད་ཡང་སྲིད་རིན་པོ་ཆེ་དེ་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ད་ང་རང་ཚོ་གི་གྲྭ་ཚང་ངོས་ནས་ཟེར་ན་རེད། ལྷག་པར་དུ་ད་དགེ་ཕྲུག་ཚོ་ངོས་ནས་ཧ་ཅང་གི་རེ་བ་ཆེན་པོ་ཅིག་ག་རེ་ཟེར་དགོས་རེད་པ། ད་སྐུ་གོང་མའི་གི་མཛད་འཕྲིན་ནང་བཞིན་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་འོག་ནས་ད་དངོས་གནས་ཐུགས་དོན་སྒྲུབ་ལ་གཞོལ་ཐུབ་མཁན་ཅིག་རེད་པ། ཐུབ་པའི་དོན་ཉམས་སུ་བླངས་ནས་ད་ཁོང་ནང་བཞིན་ཅིག་ཆགས་ཐུབ་ཡག་གི་ནི་དགེ་འདུན་དམངས་དང་ལྷ་ཆོས་སྐྱོང་སྲུང་མ་ལ་ཡ་འདུག་བྱས་ནས་སྐྱབས་འཇུག་ཞུས་ནས་འདུག་བྱས་པ་ཡིན། རྗེ་བཙུན་སེར་བྱེས་མཁན་རབས་71་པ་མཁས་གྲུབ་གཉིས་ལྡན་གྱི་གཙང་པ་མཁན་ཟུར་བློ་བཟང་ཚེ་རིང་རིན་པོ་ཆེ་མཆོག་ནས་ཕྱི་ལོ་2014་ལོར་དགུང་གྲངས་92་ཀྱི་ཐོག་དགོངས་པ་རྫོགས་རྗེས་ཕྱི་ནང་སློབ་མ་དང་ཡང་སློབ་དང་སེར་བྱེས་གཙང་པ་ཁང་ཚན་དང་གཞིས་བཞུགས་གཞིས་དགོན་ཕུན་ཚོགས་གླིང་ལྷ་སྡེ་མི་སྡེ་ཡོངས་ནས་གོང་ས་མཆོག་ལ་མྱུར་བྱོན་གསོལ་འདེབས་ལྗགས་རྩོམ་གནང་བའི་སྐྱབས་འཇུག་ཞུས་པར་གོང་ས་མཆོག་ནས་མྱུར་བྱོན་གསོལ་འདེབས་ལྗགས་རྩོམ་མཛད་ཅིང་། ཕྱི་ལོ་2016་ལོའི་ཟླ་བ་5་པའི་ཚེས་29་ཉིན་བལ་ཡུལ་སྤོག་ར་དཔལ་འབྱོར་གླིང་དུ་སྐུ་འཁྲུངས་པ་ཁྱེའུ་ཀུན་དགའ་ཆོས་དབྱིངས་ལགས་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་2020་ལོའི་ཟླ་བ་8་པའི་ཚེས་10་ཉིན་མཁན་ཟུར་བློ་བཟང་ཚེ་རིང་དམ་པ་དེ་ཉིད་ཀྱི་སྐུའི་ཡང་སྲིད་ངོས་འཛིན་གྱི་བཀའ་ཡིག་ཕེབས་པ་དང་། ཕྱི་ལོ་2022་ལོའི་ཟླ་བ་6་པའི་ཚེས་6་ཉིན་མགོན་པོ་གང་ཉིད་ནས་དབུ་སྐྲ་གཙུག་ཕུད་བཞེས་གནང་སྟེ། མཚན་ཡང་བསྟན་འཛིན་བློ་གྲོས་མཐའ་ཡས་ཞེས་གསོལ་སྩལ་མཛད་པ་དང་། ཕྱི་ལོ་2023་ལོའི་ཟླ་བ་12་པའི་ཚེས་25་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་ལ་དགེ་ཚུལ་གྱི་སྡོམ་པ་གནང་བ་དང་། ཕྱི་ལོ་2024་ལོའི་ཟླ་བ་2་པའི་ཚེས་16་ཉིན་ཡང་སྲིད་རིན་པོ་ཆེ་བསྟན་འཛིན་བློ་གྲོས་མཐའ་ཡས་མཆོག་ཆེས་ཐོག་མར་གདན་ས་ཆེན་མོ་སེ་ར་ཐེག་ཆེན་གླིང་དུ་ཞབས་སོར་འཁོད་གནང་མཛད་དེ། ཆུང་སྲིད་རིན་པོ་ཆེ་མཆོག་གྲྭ་ཚང་གི་ནང་བརྟན་བཞུགས་ཀྱི་ཆོས་སྤྱོད་ཐུགས་འཛིན་མཛད་རྒྱུ་དང་། བོད་དབྱིན་སྐད་རིགས་གཙོས་པའི་ཕྱི་ནང་རིག་གནས་ཁག་ལ་གསན་སྦྱོང་གནང་མུས་ཐོག་ད་རིང་ཡང་སྲིད་རིན་པོ་ཆེ་མཆོག་གི་ཁྲི་འདོན་དང་སྦྲགས་ཆོས་ཞུགས་མཛད་སྒོ་ཚོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་མཆོག་གིས་ཐའེ་ཝན་མཚོ་འགག་གི་དམག་སྒར་གཙོ་བོ་ཞིག་གི་དམག་འཁྲུག་གི་གྲ་སྒྲིག་ཡོད་པའི་གྲུ་གཟིངས་ཀྱི་སྟེང་དུ་ཡོད་པའི་མཚོ་དམག་དམག་མི་ཚོར་ཁོང་ཚོའི་རྒྱབ་ཏུ་ཁོང་ཡོད་ལ། རྒྱ་ནག་གིས་ཐའེ་ཝན་ལ་བདེ་སྲུང་གི་དངངས་འཚབ་ཆེན་པོ་བཟོ་བཞིན་པའི་སྐབས་འདིར་མཚོ་དམག་རུ་ཁག་གིས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་བྱས་པར་ཐུགས་རྗེ་ཆེ་ཞེས་གསུངས་བཞག། རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་ཞེས་བཤད་བཞིན་པའི་ཐོག་སྲིད་འཛིན་ལའེ་མཆོག་ནི་ཁ་བྲལ་རིང་ལུགས་པ་ཞིག་ཡིན་པའི་སྐྱོན་བརྗོད་བྱེད་བཞིན་ཡོད་པ་དང་། ལྷག་པར་དུ་ཉེ་སྔོན་ཕྱི་ཟླ་5་པའི་ནང་ཁོང་གིས་སྲིད་འཛིན་གྱི་དམ་འབུལ་ཞུས་པའི་རྗེས། རྒྱ་ནག་གིས་ཐའེ་ཝན་མཚོ་ཁའི་མཐའ་འཁོར་དུ་དམག་གྲ་བསྒྲིགས་ནས་འཇིགས་སྐུལ་བྱ་བཞིན་པ་རེད། སྲིད་འཛིན་ལའེ་ཆིང་ཏེ་མཆོག་གིས་པང་ཧུ་མཚོ་གླིང་གི་མ་ཀུང་བསྟི་གནས་སུ་དམག་གྲུའི་ནང་དུ་ཡོད་པའི་དམག་མི་ཚོར་གསུང་བཤད་གནང་བའི་ནང་། ཁོང་རང་ཉིད་ཐའེ་ཝན་གྱི་ས་མཚོ་གནམ་གསུམ་གྱི་དམག་སྤྱི་ཡིན་པའི་ཆ་ནས། ཐའེ་ཝན་གཞུང་གི་ངོས་ནས་ས་མཚོ་གནམ་གསུམ་གྱི་དམག་མི་ཚང་མར་རྒྱབ་སྐྱོར་ཞུ་གི་ཡོད་ཅེས་དང་། དེ་བཞིན་ཁོང་གིས་དམག་མིའི་ལག་ཆ་གོ་མཚོན་ཡར་རྒྱས་གཏོང་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་བཞག། ཉེ་ཆར་རྒྱ་ནག་གིས་བརྙན་ཐུང་ཞིག་འགྲེམས་སྤེལ་བྱས་པའི་ནང་། ཐའེ་ཝན་གྱི་པང་ཧུ་མཚོ་གླིང་དེ་རྒྱ་ནག་གི་མཁའ་དམག་གིས་བདག་བཟུང་བྱས་ཡོད་པ་བཏོན་ཡོད་པ་དང་། ཐའེ་ཝན་གྱིས་དེ་ནི་བདེན་པ་མིན་པ་དང་། དེ་ནི་རྒྱ་ནག་གི་རིག་པའི་དམག་འཁྲུག་ཞིག་རེད་ཅེས་བཤད་བཞག། པང་ཧུ་མཚོ་གླིང་ནི་ཐའེ་ཝན་གྱི་ལྷོ་ནུབ་མཚོ་ཁའི་ནང་དུ་ཡོད་པའི་དབྱར་དུས་ཡུལ་སྐོར་སྤྲོ་འཆམ་པ་ཡོང་སའི་བསྟི་གནས་གལ་ཆེན་པོ་ཞིག་ཡིན་པ་རེད། དེ་རིང་གི་ལྷོ་ཨེ་ཤ་ཡ་ཞེས་པའི་ལེ་ཚན་ནང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་སྦེང་ལོར་རཱ་མ་ཡ་གཙུག་ལག་སློབ་གཉེར་ཁང་གཉིས་ཀྱི་དབར་ལ་མོས་མཐུན་གན་རྒྱ་བཞག་པའི་སྐབས། གཙུག་ལག་སློབ་ཁང་དེའི་ནང་བོད་རིག་པའི་ཞིབ་འཇུག་ཚན་པ་ཞིག་བཙུགས་རྒྱུ་དང་། དེའི་ནང་བོད་རིགས་སློབ་མ་གཉིས་ལ་གོ་སྐབས་གནང་རྒྱུའི་ཁས་ལེན་གནང་ཡོད་པ་སོགས་ཀྱི་སྐོར། རྒྱ་གར་ལྷོ་ཕྱོགས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་2་ཉིན་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་ཡོད་པའི་MS་རཱ་མ་ཡ་གཙུག་ལག་སློབ་ཁང་གི་རྒྱལ་ཡོངས་བདེ་འཇགས་རིག་གནས་ཁང་གཉིས་བར་མོས་མཐུན་བྱུང་སྟེ། ཕྱོགས་གཉིས་བར་རྒྱལ་ཡོངས་བདེ་འཇགས་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཐོག་མཉམ་ལས་ཞིབ་འཇུག་དང་གནས་ཚུལ་བརྗེ་ལེན་བྱ་རྒྱུའི་མོས་མཐུན་གན་རྒྱ་བཞག་ཡོད་པ་རེད་འདུག། དེའི་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། རཱ་མ་ཡ་གི་དེ་ཡང་དེ་སློབ་གྲྭ་དེ་འགན་འཛིན་དེ་སྐོར་བོད་དོན་ལ་རྒྱབ་སྐྱོར་བྱེད་ཡག་དང་བོད་པ་ལ་འབྲེལ་བ་མང་པོ་ཡོད་མཁན་ཞིག་རེད་ཤག། དེ་ནས་སྔོན་མ་ང་ཚོ་སྐུ་ངོ་སྲིད་སྐྱོང་མཆོག་པོ་ལྷོ་བཞུགས་ཕེབས་ཁོ་ཚོ་ཐུག་དེ་ཚོ་བྱས་ནས་ད་རེས་སྐད་ཆ་བྱུང་ཤག། དེ་ནས་ཁོ་ཚོ་དེ་བོད་རིག་པའི་ལྟེ་གནས་དེ་འདྲ་བཙུགས་ཡ་ཡིན་ཟེར་ཡ་ལ་ད་སྐུ་ངོ་སྲིད་སྐྱོང་རྗེས་སུ་ཡི་རང་དང་དེ་ནས་ཐུགས་ཁུར་ཞུ་ཡ་གནང་ཡིན། ཁོ་ཚོ་ང་ཚོ་ཚུར་འབྲེལ་བ་བྱས་སོང་། འབྲེལ་བ་བྱས་ནས་ང་ཚོ་དེ་ག་རེ་ཟེར་ད་ང་ཚོ་དེ་སྲིད་ཀྱི་ཉམས་ཞིབ་ཁང་ང་ཚོ་དེ་སྔ་གི་ཞིབ་འཇུག་སྤེལ་སྟངས་དང་དེ་ཚོ་ཚང་མ་ཁོ་ཚོས་རྒྱུས་མངའ་འདུག། དེ་འདྲ་སོང་དེ་ནས་མཉམ་འབྲེལ་ཐོག་ནས་བཙུགས་ཡག་དང་དེ་ནས་ལྷག་པར་དུ་བོད་རིག་པ་གི་ད་ལྟེ་གནས་དང་དེ་འདྲ་ཚོགས་ཆུང་ཡོད་དེ་ཞིབ་འཇུག་ཁང་གི་བཙུགས་ཡག་དེ་ཚོ་ཐོག་བྱས་ཏེ་ང་ཚོ་ལས་ཁུངས་ཀྱི་ད་དམིགས་ཡུལ་དང་ཀུན་སློང་དང་དེ་ཚོ་ཚང་མ་མཐུན་དུ་ཡོད་ར། དེ་བྱས་ཏེ་ང་ཚོ་གལ་ཆེན་པོ་ཞིག་བརྩིས་ནས་དེ་ང་ཚོ་ཚང་མ་བཅར་ནས་དེ་འདྲ་དེ་ཚ་ཡིག་རྒྱབ་དེ་ཚོ་བྱས་པ་ཡིན། ག་རེ་རེད་ཟེར་ན། བོད་རིག་པ་གི་དེ་ལྟེ་གནས་དེ་བཙུགས་ཡག་ང་ཚོས་ཤེས་པ་བྱས་ན་ད་ཉུང་མཐའ་ད་རྒྱ་གར་ཆ་ཚང་དེ་དེ་ཕེབས་གི་མ་རེད་བ། དེ་ལྷོ་ཕྱོགས་ལ་ནི་ཨང་དང་པོ་རེད་ཤག་མ་ཟད། ད་ལྟ་དེ་རྒྱ་གར་ནང་དེ་ཧི་མ་ལ་ཡ་དང་བོད་དང་དེ་ཚོ་ཞིབ་འཇུག་དེ་ཚོ་བོད་སླེབས་ཡོང་གི་འདུག། དེ་ཚོ་ཐོག་ལ་ང་ཚོ་སྲིད་ཀྱི་ཉམས་ཞིབ་ཐོག་ཤུགས་རྒྱག་དེ་ཡང་ཅིག་བོད་རྒྱ་བཞག་ཐོག་ན་སོང་ནས་དེ་ང་ཚོ་ཀུན་སློང་དེ་འདྲ་ཞིག་བཟུང་དེ་ནི་འགོ་ཞུགས་འགྲོ་བ་ཡིན། སྐུ་ངོ་གན་རྒྱ་ནང་ལོགས་ལ་གཙོ་བོ་དོན་གནད་འདྲ་བོ་ཅིག་ག་རེ་ག་རེ་འཁོད་ཡོད་ན། གཙོ་བོ་དེ་ཕན་ཚུན་བར་ལ་མཉམ་འབྲེལ་བྱེད་ཡ་དང་ང་ཚོ་གི་ལས་བྱེད་དང་དེ་ཚོ་ཕར་ཅིག་ཁོ་ཚོ་དཔེར་ན་མཛད་སྒོ་དང་དེ་ཚོ་ཐོག་ལ་ང་ཚོ་ལས་བྱེད་བགྲོ་གླེང་ཚོགས་འདུ་དེ་ཚོ་ང་ཚོ་ཚུར་བཅར་ཡ་དང་ང་ཚོ་གི་ལས་གཞི་དང་དེ་ཚོ་ནང་ཁོ་ཚོ་ཡང་ཡོང་ཆོག་ཡ། བར་ལ་དང་དེ་ནས་རྒྱལ་པོ་ལོ་ཡ་དང་ཚོགས་འདུ་དེ་འདྲ་མཉམ་དུ་གོ་སྒྲིག་བྱས་ནས་བོད་ཀྱི་བསྟན་སྲིད་ཞིབ་འཇུག་བྱེད་ཡ་དེ་ཤུགས་ཆེ་རུ་བཏང་ཡ། ཤུགས་ཆེ་རུ་བཏང་ཡ་མ་ཟད་ཁོ་ཚོ་གི་དེ་ཚོགས་གཙོ་དེ་ང་ཚོ་མཛད་སྒོ་སྒང་ནས་ཐད་ཀར་སྐད་ཆ་ག་རེ་གསུང་ཡོད་ང་ཚོ་ས་ཡིག་རྒྱལ་བ་ཞིག་བཏང་རྒྱུ་མེད་པ། ལས་ཀ་དངོས་སུ་ལག་ལེན་བྱེད་ཐུབ་དགོས། ལས་ཀ་དངོས་སུ་ལག་ལེན་ཚང་ཡ་ལ་ང་ཚོ་ཟླ་བ་10་11་གི་ནང་ལ་ཚོགས་འདུ་ཨང་དང་པོ་ཚོགས་ཡ་དང་དེ་ནས་རིམ་པས་རིམ་པས་ང་ཚོ་གི་གཏིང་ཟབ་རྒྱ་ཆེ་རུ་འགྲོ་དགོས་ཡ་དེ་འདྲའི་སྐོར་ལ་ཁོ་རང་ཚོ་ཚུར་ཤུགས་ཆེན་པོ་བྱེད་འདུག། དེ་ང་ཚོ་ངོས་ནས་དེ་འདོད་པ་དང་ཆ་ཚང་ཡོད་པ་དང་དེ་ཚོ་ཚང་མ་མ་འོངས་པ་རིམ་པས་རིམ་པས་བང་བསྒྲིགས་ནས་འགྲོ་ཡ་དེ་ཆ་ཚང་དེ་འདྲ་དེ་ད་གྲུབ་འབྲས་བོ་ར་བྱུང་སོང་། ད་ག་རེ་བྱེད་ཡ་འདུག་ཟེར་ཁ་སང་ང་ཚོ་སྐད་ཆ་མང་པོ་བྱུང་སོང་། མོས་མཐུན་མང་པོ་བྱུང་སོང་། ཕན་ཚུན་བར་ལ་བྱེད་ཡ་མང་པོ་བྱུང་སོང་། འོ་དེ་བྱུང་སོང་བ་དེ་ ད་དངོས་སུ་ལག་ལེན་བྱས་ཏེ་མཐའ་མ་ཐག་གཅོད་བྱས་པ་དང་ཡིག་ཐོག་དང་འདི་འདྲ་ཚོ་བཀོད་ཡོད་མ་རེད། ད་སྐད་ཆ་མང་པོ་བྱུང་སོང་། མ་ཚད་ཁོ་ཚོ་བྱེད་འདོད་བྱུང་འདུག་ཚུར་ལ་ཞུགས་དེ་འདུག་ང་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་ཡ་འགྲོ། འོན་ཀྱང་ད་ང་ཚོ་དངོས་བྱུང་ནས་ཡང་འདི་ཚོར་མཐུན་འགྱུར་ག་ཚད་རྒྱག་ཐུབ་མི་གླ་དང་མི་དང་འགྲོ་སོང་དང་དེ་ནས་ང་ཚོ་ལས་གཞི་ཡོད་པ། ངས་བལྟས་ན་ད་ལྟ་ལས་གཞི་སོ་སོ་ཚོར་ང་ཚོ་སྔོན་རྩིས་དང་དེ་ཚོ་ཞུས་ཡོད་མ་རེད་བ། ང་ཚོ་བོད་གཞུང་འགྲོ་སོང་གི་སྔོན་རྩིས་ལོ་གཅིག་སྔོན་ཞུ་དགོས་རེད་བ། དེ་ཚོའི་ཐོག་ནས་དེ་ནས་ཁོ་ཚོ་དངོས་བྱུང་ག་ཚད་བཏང་ཐུབ་ད་ཞུ་ཚ་པོ་མ་བར་དུ་ག་འདྲ་ཆགས་ཤེས་ཀྱི་མ་གཏོགས་ཁ་སང་སྐད་ཆ་བཤད་དུས་ན་ཁོ་ཚོ་གི་འཆར་གཞི་མང་པོ་ཞིག་བཤད་ཡོང་འདུག་ཚིག་བཤད་ན་ཡག་པོ་འདུག་གཉིས་བཤད་ན་ཡག་པོ་འདུག་གཏན་འཁེལ་ཡ་གཅིག་ལ། ང་ཚོར་བྱེད་ཐུབ་ཡ་ཁོ་ཚོར་བྱེད་ཐུབ་ཡ་དེ་ཟླ་བ་10་པ་ཡིན་ན་11་ཡིན་ན་དུས་ཚོད་དེ་གཏན་འཁེལ་མ་དགོས། ད་རེས་ང་ཚོ་འོང་ཚོགས་འདུ་མང་པོ་ཅིག་ཡོད་རེད། དེ་ཚོ་བར་ལ་ཚོགས་འདུ་ཚོགས་ཡ་ཅིག་ཕར་ཆེ་སོང་། དེ་ནས་མང་པོ་ཅིག་མོས་མཐུན་བྱུང་ཡོད་རེད། འོན་ཀྱང་དེ་འདྲ་བྱས་ན་ཡག་པོ་འདུག་བྱུང་ཟེར་ནས་ག་དུས་བྱེད་ག་དུས་བྱེད་ཟེར་ཡ་དེ་འདྲ་གཏན་འཁེལ་ཡ་བྱུང་ཡོད་མ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་རཱ་མ་ཡ་གཙུག་ལག་སློབ་ཁང་གི་རྒྱལ་ཡོངས་བདེ་འཇགས་རིག་གནས་ཁང་གི་འགན་འཛིན། རྒྱ་གར་གྱི་དམག་དཔོན་ཟུར་པ་མེ་ཇར་ཇེ་ནེ་རལ་ཇེ་ཝི་པར་སཱད་རྣམ་གཉིས་ཀྱིས་མཚན་རྟགས་བཀོད་པའི་འཐབ་ཇུས་ཀྱི་རོགས་ཟླའི་འབྲེལ་བའི་དམིགས་ཡུལ་གཙོ་བོ་དེ་ནི། བོད་མཐོ་སྒང་གི་འཐབ་ཇུས་ཀྱི་གལ་གནད་དང་ཁོར་ཡུག་གི་གནད་དོན་དང་། དེ་བཞིན་འཕགས་བོད་གཉིས་ཆོས་དང་རིག་གཞུང་དང་ལོ་རྒྱུས། སྲིད་པའི་དཔལ་ཡོན་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་ཞིབ་འཇུག་མཉམ་ལས་གོང་འཕེལ་དང་། གནས་ཚུལ་བརྗེ་ལེན་བྱ་རྒྱུར་དམིགས་པ་ཞིག་ཡིན་པ་རེད་འདུག། ད་ཆ་ནི་མ་འོངས་པ་ག་འདྲ་མཉམ་འབྲེལ་བྱེད་དགོས་རེད། དཔེར་ན་ཁོ་ཚོ་བོད་ཀྱི་དེ་རིག་པའི་དང་དེ་ཚོ་ཞིབ་འཇུག་ཐོག་ལ་ཤུགས་ཆེར་རྒྱག་ཡ། དེ་འདྲ་བྱས་ནས་དེ་བོད་པ་སློབ་མ་གཉིས་ས་ཀྱི་ས་མིག་དེ་འདྲ་བཟོ་ནས་རེད། ཁོང་ཚོ་དེ་ཚོ་ས་ལ་ལེན་ཡ། ད་དེ་ང་ཚོ་བོད་པ་ཁེ་སོང་ཁེ་ཕན་འདྲ་བོ་ཅིག་རེད་བ། དེ་ནས་དེ་ནང་བཞིན་གྱི་དེ་ཁོ་ཚོ་གི་དེ་བགྲོ་གླེང་དང་དེ་ཚོ་གོ་སྒྲིག་གང་མང་མང་བྱེད་ཡ། དེ་ཚོ་ཐོག་དེ་ནས་ང་ཚོ་གི་ལས་བྱེད་ཚོ་གི་དེ་མར་འགྲོ་ནས་སྐད་ཆ་བཤད་ཡ་དང་དེ་ཕར་དེ་བསམ་ཚུལ་བརྗེ་ལེན་བྱེད་ཡ་དེ་གོ་སྐབས་མང་རུ་ཕུལ་ཡ། དེ་ནང་བཞིན་གྱི་དེ་ནས་རྒྱ་གར་གཞུང་དང་དེ་ཚོ་ཁོ་ཚོ་ད་ལྟ་འབྲེལ་བ་བྱེད་ར་རྒྱལ་ཁབ་སྲུང་སྐྱོབ་དང་དེ་ཚོ་ཞིབ་འཇུག་ནང་ལ་དེ་ནས་བོད་པའི་བསམ་ཚུལ་བོད་པའི་དེ་ཚོ་དེ་ལྟ་བ་དེ་ཚོ་སླེབས་ཐུབ་ཡ། བསམ་འཆར་དེ་ཚོ་དང་བོད་པའི་དགོངས་ག་རེ་ཡོད་དེ་ཚོ་ནང་སླེབས་ཐུབ་ཡ། ད་དེ་ཚོ་མང་པོ་ཞིག་དེ་ག་རེ་བྱེད་རོགས་ཀྱི་དོན་དག་རྡོག་རྡོག་ཏིག་དེ་གཅིག་པོ་ཡིན་དེ་གཅིག་པོ་ཡིན་ཟེར་ཡ་དེ་འདྲ་གི་ཞིབ་ཚགས་མེད་པ། དེ་ཚོ་ཚང་མ་ཐོག་ལ་ང་ཚོ་གི་སོ་སོ་གི་དཔག་ཚད་དང་སོ་སོ་གཉིས་ཀ་གི་ཁེ་ཕན་ཐོན་ཡ། དེ་འདྲ་གི་གཞི་བཟུང་དེ་ནས་མཉམ་འབྲེལ་བྱེད་ཡ་ཡིན་ཟེར་དེ་འདྲ་ལབ་ཡོད་རེད། དེ་བཞིན་ད་ད་ལྟ་བར་ལ་བལྟས་པ་ན་ཁོ་ཚོ་ར་མ་ཡ་ཁོ་ཚོ་སློབ་གྲྭ་དེ་ནས་ཧ་ལས་པ་གི་གྲ་རྒྱས་པོ་སློབ་གྲྭ་ག་རེ་ཟེར་རོགས་ཀྱི་མཐུན་རྐྱེན་དེ་ཚོ་ཕུན་སུམ་ཚོགས་པ་དེ་འདྲ་ཅིག་འདུག་མ་འོངས་པ་ཁོ་ཚོ་གི་མཐུན་རྐྱེན་ཕུན་སུམ་ཚོགས་པ་དང་དེ་འདྲ་དེ་མཐོ་སློབ་ཁག་གི་འབྲེལ་བ་དང་དེ་ཚོ་ཚང་མ་ཐོག་ལ་ད་ང་ཚོ་མཉམ་དུ་ཅིག་འགྲོ་ཐུབ་ཡ་གི་དེ་ཚོར་མཐུན་རྐྱེན་བྱེད་ཡ་དང་དེ་ཚོ་སྐད་ཆ་བཤད་དེ་ཚོ་ཚང་མ་གང་ལྟར་ཁོ་ཚོ་དེ་ནུས་པ་ཡོད་པ་ང་ཚོ་རོགས་པ་བྱེད་ཐུབ་པ་ཚང་མ་ཁོ་ཚོ་བྱེད་གི་ཡིན་ཟེར་འདི་འདྲ་ལབ་གི་འདུག་དེ་ང་ཚོ་དངོས་བྱུང་ནས་ད་མ་འོངས་པ་ང་ཚོ་སོ་སོ་གི་དེ་ལས་འཆར་དང་ང་ཚོ་གཞུང་ལས་ཁུངས་རེད། གཙོ་ཆེ་ང་ཚོ་ལས་འཆར་ལ་གཞི་བཞག་འགྲོ་གི་རེད། དེ་ལས་འཆར་དང་དེ་ཚོ་ལ་བསྟུན་ནས་དེ་ནས་ཁོ་ཚོ་ལ་བར་ལ་མཉམ་འབྲེལ་བྱེད་ཡ་ག་རེ་འདུག་བལྟས་ནས་དེ་ནས་དེ་འགྲོ་ཡ་ད་དེ་བང་དེ་འདྲ་ར་ཞིག་ཡིན་ལགས། ད་དུང་ཟླ་བ་ཚེ་རིང་ལགས་ཀྱིས་མུ་མཐུད་གསུང་ཡ་ལ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མཐོ་སློབ་ཁག་གི་ནང་བོད་རིག་པའི་ཞིབ་འཇུག་ཚན་པ་བཙུགས་རྒྱུ་དེ་ནི་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་པ་གསུངས་གནང་ཞིང་། དེ་སྔ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་རྒྱ་གར་མཐོ་སློབ་ཁག་དང་བོད་པའི་མཐོ་སློབ་ཁག་གི་དབར་མཉམ་ལས་ཀྱི་ལས་རིམ་འགྲོ་བཞིན་ཡོད་སྐོར་གསུངས་གནང་བྱུང་། བོད་རིག་པ་ཞིབ་འཇུག་བྱེད་མཁན་གྱི་དེ་འདྲ་མཐོ་སློབ་དང་སློབ་མ་དགེ་རྒན་དེ་འདྲ་འདུག་བ། འོན་ཀྱང་དེ་འདྲ་གི་རྐང་བཙུགས་སྡེ་ཚན་ཞིག་བཙུགས་ཏེ་སློབ་གྲྭ་གི་སྒྲིག་འཛུགས་ནང་ལ་དེ་འདྲ་གི་བོད་རིག་པ་གི་སྡེ་ཚན་ཞིག་བཙུགས་བསྡད་ཡ་དེ་ངས་ཤེས་ཚོད་བྱས་ཡ་ན་ཕལ་ཆེར་ཨང་དང་པོ་རེད་ཤག་ང་ཚོ་དེ་བོད་རྒྱ་གར་དང་བོད་ཀྱི་དེ་རིག་པའི་ཚོགས་འདུ་དང་དེ་ཚོ་ནང་ལ་ཡོང་དུས་ཁོ་ཚོ་ཡོང་བ་དང་ཕན་ཚུན་བར་ལ་མཉམ་འབྲེལ་བྱེད་ཡ་ཡིན་པ་དང་གལ་ཆེན་ཞག་དེ་འདྲ་ཁ་ཤས་ཅིག་ཡོད་རེད། འོན་ཀྱང་དེ་བོད་རིག་པ་དང་དེ་འདྲ་དེ་གཞུང་འབྲེལ་རང་ག་ལ་དེ་འདྲ་བྱེད་ཡ་དེ་ནི་ལྷག་པར་དུ་བོད་རིག་པ་གི་སྡེ་ཚན་བྱེད་ཡ་དེ་ཨང་དང་པོ་རེད། དཔེར་ན་ཡང་ན་ང་ཚོ་དེ་ག་རེ་ཟེར་ཅེ་ནའི་མཐོ་སློབ་ལ་ང་ཚོ་གན་རྒྱ་བཞག་ཡོད་རེད། དེ་ནས་དཔེར་ན་ཏཱ་ལའི་བླ་མ་མཐོ་སློབ་ལ་ང་ཚོ་གན་རྒྱ་བཞག་ཡོད་རེད། དེ་དེ་མེད་པར་བོད་པ་གི་དེ་ཝ་ར་ཎ་སི་དང་དེ་ཚོ་ང་ཚོ་མཉམ་འབྲེལ་བྱེད་ཡ་དེ་རུ་བཞག་ཡོད་རེད། མ་འོངས་པ་དེ་ཕྱི་རྒྱལ་དེ་དཔེར་ན་ཐའེ་ཝན་དང་དེ་ཚོ་ནང་ལ་ད་གན་རྒྱ་བཞག་ཡ་ང་ཚོ་རིམ་པས་རིམ་པས་འགྲོ་བསྡད་ཡོད་རེད། ང་ཚོ་ཕན་ཚུན་བར་ལ་གན་རྒྱ་བཞག་ཡ་གི་དེ་ཚོ་སྐད་ཆ་དྲུག་འདྲ་དེ་ཚོ་ཆ་ཚང་ཅིག་ཕར་བཏང་ཚུར་བཏང་བསམ་འཆར་དེ་ཚོ་ཕར་དེ་བཤད་ནས། ཁྱོད་གཉིས་ཀ་ཁེ་ཕན་ཐོན་ཡ་དང་དེ་འདྲ་ཡིན་པ་ལ་ངོས་འཛིན་ཐོག་ནས། ང་ཚོ་ད་ག་དུས་བྱུང་བ་ཡིན་ན་དུས་ཚོད་ཀྱི་ཐད་ནས་གན་རྒྱ་བཞག་ཡ་དང་དེ་ཚོ་དེ་རིམ་པས་བྱུང་དུས་དེ་ཁ་ཤས་ཅིག་སེམས་ལ་བཞག་འདོད་ཡོད་པ་འདོད་པ་དང་དེ་འདྲ་ཞིག་བྱས་འདུག་འོན་ཀྱང་ད་ཁ་ཤས་ཅིག་ཡང་ང་ཚོ་ཕན་ཚུན་བར་ལ་གནས་ཚུལ་མང་པོ་སྤྲད་དགོས་གཅིག་བྱེད་དགོས་གཉིས་བྱེད་དགོས་ཟེར་ནས་ཏོག་ཙམ་མཁྲེགས་པོ་བཞག་ན་ད་དུས་ཚོད་ལ་ཡིན་ན་ང་ཚོ་བཞག་ཐུབ་ཀྱི་མ་རེད་བ། སྤྱིར་བཏང་ར་མ་ཡ་གཙུག་ལག་སློབ་ཁང་གི་རྒྱལ་ཡོངས་བདེ་འཇགས་ཉམས་ཞིབ་ཁང་གི་འགན་འཛིན་མེ་ཇར་ཇེ་ནེ་རལ་ཇེ་ཝི་པར་སཱད་ལགས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། ཉམས་ཞིབ་སྡེ་ཚན་དེའི་ནང་གི་ལས་བྱེད་པ་རྣམས་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བ་ཡོད་པ་ཞིག་ཡིན་ཅིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འཕགས་བོད་གཉིས་ཀྱི་འབྲེལ་བའི་ཚོགས་འདུའི་ནང་། སྡེ་ཚན་དེའི་ལས་བྱེད་པ་ཚོགས་ཞུགས་ཀྱིས་ཕན་ཚུན་བར་འབྲེལ་བ་ཡོད་མུས་ཐོག་འདི་ལོ་སྤྱི་ཟླ་2་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རཱ་མ་ཡ་གཙུག་ལག་སློབ་ཁང་གི་ནང་ཆེད་ཕེབས་ཀྱིས་འཕགས་བོད་གཉིས་ཀྱི་འབྲེལ་བའི་སྐོར་གསུང་བཤད་གནང་ཞིང་། སྐབས་དེར་གཙུག་ལག་སློབ་ཁང་དེའི་སློབ་སྤྱིས་གཙོས་པའི་ལས་སྣེ་རྣམ་པས་གཙུག་ལག་སློབ་ཁང་དེའི་ནང་བོད་རིག་པའི་ཞིབ་འཇུག་ཚན་པ་བཙུགས་རྒྱུའི་གྲོས་འགོ་བཏོན་པ་གཞིར་བཟུང་གིས་འཕགས་བོད་གཉིས་ཀྱི་སྡེ་ཁག་བར་མཉམ་ལས་ཞིབ་འཇུག་དང་གནས་ཚུལ་བརྗེ་ལེན་བྱ་རྒྱུའི་མོས་མཐུན་གན་རྒྱ་བཞག་ཡོད་པ་རེད་འདུག་ལ། འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་ནས། སྦེང་ལོར་ལྷོ་སྤྱི་ལས་ཁུངས་དང་སྦེང་ལོར་ཁུལ་གྱི་འཕགས་བོད་མཛའ་འབྲེལ་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་སྦེང་ལོར་དང་མཱི་སུར་ཁུལ་གྱི་རྒྱ་གར་མཐོ་སློབ་ཁག་གི་ནང་། ༸གོང་ས་མཆོག་གི་མཛད་རྣམ་དང་འབྲེལ་བོད་དོན་སྐོར་གཏམ་བཤད་བྱ་རྒྱུའི་ལས་རིམ་གོ་སྒྲིག་གནང་བའི་ནང་། རཱ་མ་ཡ་གཙུག་ལག་སློབ་ཁང་གི་ནང་བོད་མཐོ་སྒང་གི་རྒྱ་གར་གྱི་གནམ་གཤིས་འགྱུར་ལྡོག་ཐད་ཤུགས་རྐྱེན་ཇི་ཐེབས་སྐོར་ལྷན་ཚོགས་གནང་ཡོད་པ་རེད། གོང་ཞུས་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པད་མ་དངོས་གྲུབ་ཡིན། དེ་ནས་འོད་ཟེར་གྱི་གླེང་སྟེགས་ཞུ་བའི་ལེ་ཚན་ནང་འགོ་བརྗོད་དུ། བོད་ཀྱི་རིག་གནས་གསར་བརྗེའི་འཇིམ་གཟུགས་ཞིང་བྲན་གྱི་ཁོང་ཁྲོ་ཟེར་བ་ཡང་བསྐྱར་སྤེལ་བ་འདི། རྗེས་དྲན་བྱས་པ་ཙམ་རེད་དམ་ཞེས་པའི་རྩོམ་ཡིག་འདིའི་ནང་། དུས་རབས་ཕྱེད་ཀ་ལྷག་ཙམ་ཕྱིན་པའི་རྗེས་ལ་ཡང་། རྒྱ་ནག་གཞུང་གིས་ཡར་ལངས་ཞིང་བྲན་ཟེར་བ་བེད་སྤྱོད་བྱས་ཏེ། བོད་པའི་མི་རབས་གསར་པའི་ཁྲོད་དུ་མུ་མཐུད་ནས་རྒྱ་ནག་གཞུང་གིས་དབང་བསྒྱུར་བྱས་པའི་རྗེས། བོད་མི་མང་ལ་བཅིངས་འགྲོལ་ཐོབ་པའི་དྲིལ་བསྒྲགས་སྤེལ་བཞིན་ཡོད་པ་འདིའི་ཐོག་དབྱེ་ཞིབ་ཞུས་པའི་རྩོམ་ཡིག་གི་དུམ་བུ་16་པ་དེ་སྒྲོལ་དཀར་ལགས་ནས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་བོད་ཀྱི་རིག་གནས་གསར་བརྗེའི་འཇིམ་གཟུགས། ཞིང་བྲན་གྱི་ཁོང་ཁྲོ་ཟེར་བ་ཡང་བསྐྱར་སྤེལ་བ་འདི། རྗེས་དྲན་བྱས་པ་ཙམ་རེད་དམ་ཞུ་བའི་རྩོམ་ཡིག་གི་དུམ་བུ་16་འདི་ངོ་སྤྲོད་གནང་བར། 虽说时光已过16年，我仍记得第一次看见第21期下冬日，感受到的那种冲击力，既因内文的沉重而悲愤，更因封面图片的人物形象而惊叹。 ཁོང་ནས་གསུངས་པར། ལོ་ངོ་16་གི་དུས་ཡུན་སོང་ཚར་ཡོད་རུང་། ཤར་དུང་རི་ཞེས་པའི་དུས་དེབ་ཀྱི་འདོན་ཐེངས་21་པ་འདི་ཐོག་མར་མཐོང་ནས་བྱུང་བའི་ཤུགས་རྐྱེན་གྱི་མྱོང་ཚོར་འདི་གུས་མོས་ད་དུང་ཡང་དྲན་གྱི་འདུག་པ་སྟེ། དེའི་ནང་དོན་གྱིས་སེམས་ནང་ལྗིད་ཏིག་ཏིག་ཅིག་དང་ཡིད་སྐྱོ་ཞིང་ཁོང་ཁྲོ་ལངས་པས་མ་ཟད། དེ་བས་མདུན་ཤོག་གི་མི་སྣའི་པར་རིས་ཀྱི་རྣམ་པ་འདིས་ཧ་ལས་ཧང་སངས་དགོས་པ་ཞིག་བྱུང་། ཏག་ཏག་རེད། དེ་ནི་རིག་གནས་གསར་བརྗེའི་སྐབས་གྲགས་ཆེ་ཤོས་ཀྱི་འཇིམ་བརྐོས། ཞིང་བྲན་གྱི་ཁོང་ཁྲོ་ཟེར་བའི་རྣམ་པ་དེ་ཡིན་ཞིང་། དེ་ཡང་ལྕགས་ཐག་གིས་བསྡམས་པའི་བོད་པའི་སྐྱེས་པ་དེས་མགོ་བོ་བཀྱགས་ཤིང་བྲང་ཁོག་ལྡིར་ནས་འཇིགས་སྣང་གང་ཡང་མེད་པའི་རྣམ་པའི་ཐོག་ནས་མདུན་དུ་ལངས་པ་ཞིག་དང་། མིག་གཉིས་འོད་འཚེར་འཚེར་ངང་ཡོད་པ་འདི་མེ་ལྕེ་གཏོར་གྱི་ཡོད་པ་བཞིན་འདུག་ཁོ་པའི་རྒྱབ་འདིར་ཞིང་བྲན་གྱི་ཁོང་ཁྲོ་ཟེར་བའི་གཟུགས་བརྙན་གཞན་ཞིག་ཡོད་པ་དེས། ཁུ་ཚུར་ལྡིར་ཞིང་ངར་སྐད་རྒྱབ་བཞིན་ཡོད་པ་དེ་ནི། དཔེ་མཚོན་འོས་པའི་ཨུ་རུ་སུའི་རྣམ་པ་ལྡན་པའི་འབྱོར་མེད་གྲལ་རིམ་གྱི་མཛེས་རྒྱན་སྤྲས་པའི་རྣམ་པ་ཞིག་ལྡན་འདུག་འོན་ཀྱང་། 2008་ལོར། བོད་ས་ཡོངས་སུ་ཐོན་པའི་ཞི་བའི་རེ་འབོད་ལ་གཞུང་ཕྱོགས་ཀྱིས་དྲག་གནོན་བྱས་པའི་དམིགས་བསལ་གྱི་དུས་སྐབས་སུ། པར་རིས་ཀྱི་རྣམ་པ་འདི་བེད་སྤྱོད་གཞན་ཞིག་བཏང་པའི་ཐབས་ལམ་ཐོག་ནས་ཐོན་ཡོད་ཅིང་། འདི་ནི་གོ་དོན་ཧ་ཅང་ཟབ་པའི་ཟུར་ཟ་ཞིག་ཡིན་པ་གུས་མོས་ཚོར་བྱུང་། ཡིན་ནའང་། འདི་ལས་འཚམས་པ་ཞིག་མེད་པ་དང་། དངོས་གནས་གོ་དོན་གཏིང་ཟབ་ཅིག་འདུག་འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 夏冬日是一本藏文杂志，民间刊物，由西北民族大学的藏人大学生在1990年代创办，定期出版。 ཁོང་ནས་གསུངས་པར། ཤར་དུང་རི་ཞེས་པ་དེ་ནི་བོད་ཡིག་གི་དུས་དེབ་ཅིག་དང་། དམངས་ཁྲོད་ཀྱི་དུས་དེབ་ཅིག་ཡིན་ཞིང་། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་བོད་པའི་སློབ་མ་ཚོས་ལོ་རབས་90་འི་ནང་གསར་དུ་གཉེར་བ་ཞིག་རེད་ལ། དུས་བཀག་ཐོག་འགྲེམས་སྤེལ་བྱེད་ཀྱི་ཡོད། ཤར་དུང་རི་ཞེས་པ་འདི། ཤར་ཕྱོགས་ཀྱི་དུང་དཀར་ལྟར་འདྲ་བའི་གངས་རིར་གོ་ཞིང་། དུང་དཀར་གྱིས། སྐུལ་མ་དང་བློ་སྒོ་འབྱེད་པའི་གོ་དོན་ལྡན་ཡོད་པ་དང་། ལོ་མང་རིང་བོད་པའི་སྤྱི་ཚོགས་དང་། ལྷག་པར་དུ་ན་གཞོན་གྱི་བོད་པའི་ཁྲོད་དུ་སྐད་གྲགས་ཆེན་པོ་བྱུང་ཡོད་ལ། ཡང་འདོན་ཐེངས་21་པ་འདི། དེ་བས་ཤུགས་རྐྱེན་ཆེ་བ་བྱུང་ཡོད། དེ་ཡང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་ཐོན་བྱུང་བ་དང་། རྗེས་ལ། རྒྱ་གར་དུ་བསྐྱོད་ནས་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཡོད་པའི་བོད་པའི་རྩོམ་པ་པོ་སངས་རྒྱས་སྐྱབས་ལགས་ཀྱིས། ཁོང་གི་རྩོམ་ཡིག །2008་ལོའི་བོད་ཀྱི་དམག་ས་གཉིས་པ་སྟེ། ཤར་དུང་རི་ངོ་སྤྲོད་ཅེས་པའི་ནང་འདི་ལྟར་བྲིས་ཡོད་པ་སྟེ། ངའི་ལག་པར་ཡོད་པའི་ཤར་དུང་རི་ཞེས་པའི་དུས་དེབ་འདི། རྒྱ་གར་ལ་བསྐྱར་དུ་པར་སྐྲུན་ཞུས་པའི་འདོན་ཐེངས་21་པ་འདི་ཡིན་ཞིང་། དུས་དེབ་འདིའི་དང་ཐོག་གི་པར་ངོས་དེ་རང་ཐོན་ཐུབ་པ་དང་པར་སྐྲུན། འགྲེམས་སྤེལ་བྱས་པའི་བརྒྱུད་རིམ་འདི་ནི་དཀའ་ཚེགས་ཆེ་བའི་ལམ་བུ་ཞིག་རེད། རྒྱ་ནག་ནང་འདོན་ཐེངས་21་པ་དེ་ཐོན་ཐུབ་པ་འདི་ཧ་ཅང་གཟི་བརྗིད་ལྡན་པ་ཞིག་ཆགས་ཡོད། བོད་ཡིག་གི་དུས་དེབ་འདིའི་རྩ་དོན་དམིགས་ཡུལ་ནི། བདེན་དོན་འཚོལ་ཐབས་ཡིན་པ་སྟེ། རང་དབང་དང་འདྲ་མཉམ་གྱི་བདེན་པ་དང་། བློ་སྟོབས་འཚོལ་བ་སྟེ། སྐྱོན་བརྗོད་དང་རྟོག་ཞིབ་བྱེད་པའི་བློ་སྟོབས་ཆགས་ཀྱི་ཡོད། དུས་དེབ་ཀྱི་ནང་དོན་ལ་མཚོན་ན། དཔྱད་གཏམ་གཙོ་བོར་བཟུང་པའི་ཐོག་ནས་གདོང་འབག་རྫུན་མ་འདི་བཤུས་པ་ཟེར་བ་དང་། འབྲས་སྐྲན་ནད་གཞི་རྩ་འགོག་བཏང་བ་ཟེར་བ། རྣམ་ཤེས་ལ་འབོད་འགུག་ཟེར་བ། གཞུང་ལུགས་དང་ལག་ལེན། བདེན་དཔང་ཟེར་བ། ཚེ་སྲོག་དང་བསམ་གཞིག་བདེན་དོན་ཟེར་བ། མུན་ནག་དང་འཇིགས་སྣང་ངར་སྐད་ཟེར་བ་དང་། ད་དུང་ཚོགས་འདུ་དང་བགྲོ་གླེང་། ཁོག་རྒྱ་ཡངས་པ་ཟེར་བ་སོགས་ཀྱི་ཚན་པ་ཚུད་ཡོད། དེའི་ནང་། མཐའ་མཇུག་འདིར་ཕབ་སྒྱུར་འགྲེམས་སྤེལ་ཞུས་པའི་རྩོམ་ཡིག་ནི། རྒྱ་ནག་གི་ཤེས་ཡོན་ཅན་ནས་འབྲེལ་ཡོད་བོད་ཀྱི་གནས་སྟངས་ཐག་གཅོད་སྐོར་གྱི་བསམ་ཚུལ་དོན་ཚན་12་བཏོན་པ་ཞེས་པ་འདི་རེད། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 而第21期更是影响很大。2008年的夏冬日中刊登有14篇署名文章，其中九篇文章跟该年3月西藏事件有关，真实地报道评述了该事件。 ཁོང་ནས་གསུངས་པར། སྤྱི་ལོ་2008་ལོའི་ཤར་དུང་རི་ཞེས་པའི་དུས་དེབ་ནང་མིང་འགོད་བྱས་པའི་རྩོམ་ཡིག་14་བཏོན་ཡོད་པ་དང་། དེའི་ནང་རྩོམ་ཡིག་དགུ་ཐད་ཀར་ལོ་འདིའི་ཟླ་བ་གསུམ་པའི་ནང་ཐོན་པའི་བོད་དོན་དོན་རྐྱེན་དང་འབྲེལ་བ་ཆགས་ཤིང་། ཇི་མ་ཇི་བཞིན་གནས་ཚུལ་སྤེལ་བ་དང་། དོན་རྐྱེན་ལ་དཔྱད་ཞིབ་བྱས་ཡོད། དུས་དེབ་འདིའི་མཇུག་བྱང་དུ་བརྗོད་པར། རླུང་འཚུབ་འཕྱུར་བ་ལྟ་བུའི་ལོ་འདིར་མཚོན་ན། གངས་ཅན་ལྗོངས་ཀྱི་རི་ལུང་དང་སྐྱེ་འགྲོ་ཐམས་ཅད་བཀག་སྡོམ་བྱས་ཤིང་། མེ་མདའི་ཁ་འདི་དུས་རྟག་ཏུ་འདི་ཐམས་ཅད་ལ་ལྡིར་ནས་ཡོད་པ་དང་། གངས་རིའི་ལྗོངས་ཀྱི་བདེན་དོན་སྐྱེ་འཕེལ་བྱེད་པའི་གྲངས་ལས་འདས་པའི་རྣམ་ཤེས་རྒྱ་ནག་དམར་ཤོག་གི་མེ་མདའི་འོག་ནས་ཤོར་བས། ང་ཚོར་ཁ་ཕྱོགས་ཏེ་རང་དབང་གི་འབོད་སྒྲ་སྒྲོག་བཞིན་ཡོད་ཅེས་དང་། ཤར་དུང་རི་ཡིས་དཀའ་ཚེགས་མང་པོ་ནས་རྣམ་པར་རྒྱལ་ཏེ། 2008་ལོའི་ཡིད་སྐྱོའི་སྡུག་བསྔལ་དང་མཉམ་དུ། འདས་གྲོངས་སུ་སོང་བའི་རྣམ་ཤེས་དེ་ཚོར་སྲུང་སྐྱོབ་ཀྱི་ཆེད་དུ། ཁྱེད་ཀྱི་མིག་ལམ་མདུན་མངོན་པར་བྱས་ཡོད་ཅེས་འདུག་ལ། ཤར་དུང་རི་དུས་དེབ་ནས་མི་རབས་གཅིག་གི་ཁྲག་གིས་བྲིས་པའི་ལོ་རྒྱུས་ཚིག་ཐོར་བཀོད་པ་འདི་དངོས་སུ་འདོན་སྤེལ་ཞུས་ཡོད་ཅེས་འདུག་ཤར་དུང་རི་ཞེས་པའི་དུས་དེབ་ནས་མཐར་དམ་བཅའི་ཚུལ་དུ་བརྗོད་པར། ཤར་དུང་རི་གསོན་པོར་གནས་ཐུབ་པ་དང་། སྟོབས་ཤུགས་ལྡན་པའི་ཐོག་ནས་གསོན་ཐུབ་པ་བྱ་རྒྱུ་དང་། ཤི་ན་ཡང་གཟི་བརྗིད་ལྡན་པའི་ངང་ཤི་རྒྱུ་ཡིན་ཞེས་བཀོད་ཡོད། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 位于甘肃省省会兰州市的西北民族大学，在2008年3月遍及全藏的抗议中非常醒目。我在数年雪释后，2008年西藏事件大事记一书中的相关记录写。 ཁོང་ནས་གསུངས་པར། ཀན་སུའུ་ཞིང་ཆེན་གྱི་ལྟེ་གནས་གྲོང་ཁྱེར་ལན་ཀྲོའུ་ལ་གནས་པའི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནི། སྤྱི་ལོ་2008་ལོའི་ཟླ་བ་གསུམ་པའི་ནང་། བོད་ས་ཡོངས་སུ་ཁྱབ་པའི་ཞི་རྒོལ་གྱི་ལས་འགུལ་ནང་མངོན་གསལ་དོད་ཤོས་ཤིག་ཆགས་ཡོད། གུས་མོས་བྲིས་པའི་ས་བྱི་ལོའི་གངས་སེང་གི་ངར་སྒྲ་སྟེ། 2008་ལོའི་བོད་ཀྱི་དོན་རྐྱེན་གྱི་དོན་ཆེན་ཚིག་ཐོ་ཞེས་པའི་ནང་། འབྲེལ་ཡོད་ཀྱི་ཚིག་ཐོ་འདི་ལྟར་བྲིས་ཡོད་པ་སྟེ། ཟླ་བ་གསུམ་པའི་ཚེས་16་ཉིན། ཀན་སུའུ་ཞིང་ཆེན་གྱི་ལྟེ་གནས་གྲོང་ཁྱེར་ལན་ཀྲོའུ་ལ་ཡོད་པའི་ནུབ་བྱང་བོད་རིགས་སློབ་གྲྭ་ཆེན་མོར་བོད་པའི་སློབ་མ་བརྒྱ་ཕྲག་ཁ་ཤས་ཤིག་གིས་སློབ་གྲྭའི་ནང་ཁྲོམ་སྐོར་བྱས་པ་མ་ཟད། ད་དུང་སློབ་གྲྭའི་རྩེད་ཐང་དུ་ངག་བཅད་འཇམ་སྡོད་བྱས་ཡོད། ཁོ་ཚོས་སློབ་གྲྭའི་ནང་དུ་ལྷ་སའི་གནས་སྟངས་སྐོར་ངོ་སྤྲོད་ཀྱི་སྦྱར་ཡིག་སྦྱར་ཡོད་ལ། བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་པ་སོགས་ནང་དོན་བཀོད་པའི་འཕྲེད་དར་འཕྱར་ཡོད། ཉིན་རྒྱབ་ཆུ་ཚོད་4་པ་ནས་འགོ་བཙུགས་ཏེ་ངག་བཅད་འཇམ་སྡོད་ངང་བསྡད་ཡོད་ཅིང་། སློབ་གྲྭའི་སློབ་སྤྱི་དང་བོད་ཡིག་ཚན་ཁག་གི་དགེ་རྒན་ཆེན་མོ་སློབ་དཔོན་དོར་ཞི་དང་། དེ་བཞིན་བོད་པའི་དགེ་རྒན་ཚོས་སློབ་མ་ཚོར་ངག་བཅད་འཇམ་སྡོད་མཚམས་འཇོག་དགོས་པའི་ཁ་ཏ་བསླབ་བྱ་བཏང་ཡོད། འོན་ཀྱང་སློབ་མ་ཚོས་ཁ་མི་གྲག་པར་དང་ལེན་མ་བྱས་པར། མར་མེ་འཁྱེར་བའི་ཐོག་ནས། ཉིན་ཤས་བསྟུད་མར་དམག་མི་དང་དྲག་ཆས་པའི་དྲག་གནོན་འོག་འདས་གྲོངས་སུ་སོང་བའི་བོད་མིར་མྱ་ངན་བྱས་ཤིང་། མཚན་གང་ངག་བཅད་འཇམ་སྡོད་བྱས་ཡོད། ལན་ཀྲོའུ་ཡི་དྲག་ཆས་ཉེན་རྟོག་པས། སློབ་གྲྭ་མཐའ་བསྐོར་བ་དང་། སློབ་གྲྭའི་ངོས་ནས་བཀག་འགོག་བྱས་ཡོད་པ་རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་བོད་པའི་སློབ་མའི་ངོ་རྒོལ་གྱི་ལས་འགུལ་འདིས། བོད་པའི་སློབ་གྲྭ་ཆེན་མོའི་སློབ་མས་རང་ཚུགས་ལྡན་ལ་རྒྱུ་མཚན་ཡོད་པའི་ཐོག་ནས། གཤམ་འོག་གི་མང་ཚོགས་དང་ཕན་ཚུན་གཞོགས་འདེགས་བྱེད་རྒྱུར་འགོ་ཁྲིད་པའི་ངང་ནས་འགོ་འཛུགས་བྱེད་མཁན་ཐོག་མ་དེ་ཆགས་ཡོད། ཟླ་བ་ཁ་ཤས་ཀྱི་རྗེས་སུ། ཤར་དུང་རི་ཞེས་པའི་དུས་དེབ་ཀྱི་འདོན་ཐེངས་21་པ་འདི་པར་སྐྲུན་ཐུབ་པ་བྱུང་ཞིང་། དེའི་ནང་། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོས་ངག་བཅད་འཇམ་སྡོད་ཀྱི་ངོ་རྒོལ་ཉིན་གཉིས་བྱས་པའི་རྗེས། སློབ་མ་20་ལྷག་གི་མིང་དང་སྐྱེ་ཁུངས། ལོ་རིམ་དང་། གཟུགས་པོའི་མཐོ་ཚད་སོགས་ཐོ་འགོད་ཀྱི་རེའུ་མིག་ནང་བཅུག་སྟེ། སློབ་མ་རེ་རེ་བཞིན་སློབ་གྲྭ་ནས་ཁྲིད་ཡོད། དེའི་ཁོངས་ནས་སློབ་མ་14། དུས་དེ་ནས་བཟུང་སློབ་གྲྭར་ཕྱིར་ལོག་ཐུབ་མེད་ལ། མུན་ནག་གི་བཙོན་ཁང་ནང་ནས་ཁོང་ཚོར་དྲག་པོའི་མནར་གཅོད་ཇི་ཙམ་ཕོག་མིན་ཤེས་རྟོགས་མེད་པ་རེད། ཁོང་ཚོ་ནི་གནམ་སའི་བར་ལ་འཚོ་བཞིན་ཡོད་པའི་ལོ་15་ནས་21་བར་གྱི་ན་གཞོན་ཡིན་ཞིང་། དུས་རབས་21་པའི་ད་ལྟའི་དུས་འདིར་ང་ཚོས་ན་ཟུག་གི་ངུ་འབོད་བྱས་ན་ཡང་འགྲིག་གི་མེད་པ་རེད་དམ་ཞེས་བཀོད་ཡོད། གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད། དེ་ནས་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་བཙུན་དགོན་བྱང་ཆུབ་ཆོས་གླིང་གི་བྱང་ཆུབ་བྱམས་བརྩེའི་སྐོར་སྐྱོད་ཀྱི་ལས་དོན་དང་འབྲེལ་བའི་སྐོར། དབྱངས་སྒྲོན་ལགས་ཀྱིས་ལས་རིམ་དེའི་ནང་མཉམ་ཞུགས་གནང་མཁན་དགེ་བཤེས་མ་ཡེ་ཤེས་བཟང་མོ་ལགས་སུ་གནས་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ད་ལྟ་ནི་བུད་མེད་དང་སྤྱི་ཚོགས་ལེ་ཚན་དེའི་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ལེ་ཚན་གཙོ་སྐྱོང་ཞུ་མཁན་ང་དབྱངས་སྒྲོན་ཡིན། རྒྱ་གར་ལྷོ་ཕྱོགས་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་གི་བྱང་ཆུབ་བྱམས་བརྩེའི་སྐོར་སྐྱོད་འདི་ལོ་སྤྱི་ཟླ་3་པ་ནས་ཨ་མི་རི་ཀའི་ས་གནས་མི་ནི་སོ་ཊ་ནང་ཐོག་མར་དབུ་འཛུགས་ཀྱིས་མུ་མཐུད་ཨ་རིའི་ས་གནས་མང་པོ་ཞིག་ནང་ཆོས་ཕྱོགས་ཀྱི་བྱེད་སྒོའི་ཐོག་ནས་སྐོར་སྐྱོད་གནང་བཞིན་ཡོད་ཅིང་། ཐོག་མར་ཁོང་རྣམ་པའི་སྐོར་སྐྱོད་ཀྱི་བྱེད་སྒོ་དེར་རྒྱུན་ལྡན་དང་མི་འདྲ་བ་བྱང་ཆུབ་བྱམས་བརྩེའི་སྐོར་སྐྱོད་ཞེས་བརྗོད་གནང་དགོས་དོན་སྐོར། ཐེངས་འདིའི་བྱང་ཆུབ་བྱམས་བརྩེའི་སྐོར་སྐྱོད་ནང་མཉམ་ཞུགས་གནང་མཁན་དགེ་བཤེས་མ་ཡེ་ཤེས་བཟང་མོ་ལགས་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་དོན། ད་སྤྱིར་བཏང་ང་ཚོའི་ད་བྱང་ཆུབ་བྱམས་བརྩེ་སྐོར་སྐྱོད་ལབ་ཡ་དེ་ད་བྱང་ཆུབ་ལབ་ཡ་དེ་ང་ཚོ་སྤྱིར་བཏང་ང་རང་ཚོ་ནམ་རྒྱུན་དགོན་པ་གི་མཚན་དེ་ད་ཉི་མ་སྐུ་མདུན་རིན་པོ་ཆེ་གནང་བཞིན་རྒྱུ་གི་ཨ་ནི་ང་ཚོ་ད་དམིགས་བསལ་གྱི་རྩ་ཆེན་པོ་ཞིག་བརྩིས་གནང་གི་ཡོད། དེ་བྱས་བྱམས་བརྩེ་དེ་ད་ང་ཚོའི་གི་དེ་ཨ་ནི་སྐོར་སྐྱོད་ཀྱི་ནང་ལོགས་ལ་ཅིག་ད་ང་རང་ཚོའི་གི་ངོས་ནས་བྱམས་པ་དང་བརྩེ་བ་དེ་ཅིག་དམིགས་བསལ་གྱི་ད་དགོས་པ་རེ་ཅིག་ཕར་ག་ཚད་རྒྱག་གང་ཐུབ་ཐུབ་སྤེལ་ཡག་གི་དེ་གི་མཚོན་དོན་འདྲ་བོ་བྱས་དེ་འདྲ་འདྲ་བོ་ཅིག་གོ་དོན་ཡིན་ལ། ད་འགན་འཛིན་གྱི་རྩིས་གཞི་དེ་ནི་མཁན་ཟུར་རིན་པོ་ཆེ་བཀྲ་ཤིས་ཚེ་རིང་ལགས་ཀྱིས་གནང་། འབྲེལ་གཏུག་པ་བུ་མོ་འཆི་མེད་ལགས་ཀྱིས་གནང་འདུག་རེད་ལགས། ལགས་ལགས་སོ། ད་ད་རེས་ཐོག་མར་ཨ་མི་རི་ཀའི་ནང་ལ་ག་དུས་འབྱོར་གནང་པ་དང་ཨ་ནི་བྱམས་བརྩེ་སྐོར་སྐྱོད་གནང་དགོས་པའི་དམིགས་ཡུལ་རེ་དེ་ག་རེ་ཡིན་ན། ལགས་ལགས་སོ། ང་ཚོ་འབྱོར་ཡ་དེ་ད་ཕྱི་ཟླ་3་པའི་ཕྱི་ཚེས་28་ལ་ང་ཚོ་མི་ནི་སོ་ཊ་ལ་འབྱོར་བ་ཡིན། ཨ་ནི་དེ་ནས་ད་ང་ཚོ་སྐོར་སྐྱོད་ཡོང་དགོས་པའི་ད་ང་ཚོ་དེ་ལ་དགོས་པ་གཙོ་བོ་རེ་དེ་ང་ཚོ་ཅིག་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བྱས་ནས་ང་ཚོ་ད་ནང་པ་ཅིག་གི་ངོས་ནས་ཨ་ནི་ཕྱི་ལོགས་ལ་ཕར་འདུག་སེ་ད་གྲོགས་པོ་གྲོགས་མོ་དང་ནམ་ཞག་རྒྱུན་དུ་ནས་ཨ་ནི་ཅིག་ད་དེ་ཚོ་གི་ཐོག་ལ་ཐུགས་སྣང་ཆེན་པོ་གནང་མཁན་ཨ་ནི་རེ་བ་ཆེན་པོ་གནང་མཁན་དེ་ཚོ་གི་ད་ང་ཚོའི་འབྲེལ་བ་དེ་ཨ་ནི་ཡར་རྒྱས་འགྲོ་ཡ་དང་ཨ་ནི་ང་རང་ཚོའི་ངོས་ནས་ད་ཁོང་རྣམ་ཚོ་ལ་ཕར་ཅིག་དགོས་མཁོ་ཡོད་མཁན་ལ་བྱམས་པ་དང་བརྩེ་བ་གཞི་བཞག་ནས་ད་དཔེ་ཆུང་ཆུང་རེ་བ་བཞག་ནས་མི་གཅིག་གི་མི་ཚེའི་ནང་ལ་ཨ་ནི་ཅིག་མི་བཟང་པོ་ཅིག་ཆགས་ཡག་གི་ཆེད་དེ་འདྲའི་གི་ཐོག་ནས་ཅིག་ད་ཕར་ཞབས་ཞུ་གང་ཞུ་ཐུབ་ཐུབ་ཅིག་གི་དམིགས་ཡུལ་གཙོ་བོ་དེ་འདྲ་ཅིག་ཡིན་ལ། ལགས་ལགས་སོ། ཁ་སང་སྤྱི་ཟླ་3་པ་ནས་ད་ལྟ་བར་དུ་ས་གནས་ག་ཚོད་ཙམ་ཅིག་ལ་སྐོར་སྐྱོད་གནང་བའི་ནང་ཞུ་ཡ་དང་། སྐོར་སྐྱོད་ཀྱི་བརྒྱུད་རིམ་ནང་ལ་ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་ག་རེ་ག་རེ་ཅིག་སྤེལ་གནང་གི་ཡོད་ན། ལགས་ལགས་སོ། ད་ང་ཚོ་དང་པོ་མི་ནི་ང་ཚོ་སྐོར་སྐྱོད་ཀྱི་བྱེད་སའི་ང་ཚོ་དང་པོ་མི་ནི་སོ་ཊ་ལ་འབྱོར། ཨ་ནི་དེ་ནས་ཨོ་ཧ་ཡོ། ཨ་ནི་དེ་ནས་ཀེ་ན་ཊ་ཀི། ཨ་ནི་ཀེ་ན་ཊ་ཀི་ནས་ཡང་ཕར་རང་འཇགས་མི་ནི་སོ་ཊ་ལ་འགྲོ། ཨ་ནི་མི་ནི་སོ་ཊ་ནས་ང་ཚོ་ནིའུ་ཡོག་ལ་བྱས། ནིའུ་ཡོག་ལ་ཨ་ནི་བོད་ཁང་ལ་དཀྱིལ་འཁོར་བཞེངས་ཡ་ད་དེ་འདྲ་བྱས། ཨ་ནི་འདི་ཚར་ནས་དེ་ནས་ཨི་ཏི་ཀ་ལ་བྱས། ཨི་ཏི་ཀ་ནས་ཡང་ང་ཚོ་མེན་བྱས། ཨ་ནི་མེན་ནས་ཀེ་ན་ཊ་ཀི། ཨ་ནི་ཀེ་ན་ཊ་ཀི་ནས་ཨིན་ཌི་ཡ་ན། ཤི་ཀ་གོ། བོ་སི་ཊོན་བྱས་འདུག་ད་ལྟ་བར་དུ་ད་ག་ཚོད་བྱས་རེད། ད་ལྟ་ང་ཚོ་ཨེ་མ་ས་ལ་སླེབས་ཡོད་ལགས། ལགས་ལགས་སོ། ད་ཨ་མི་རི་ཀའི་དངོས་གནས་ད་རྒྱལ་ཡོངས་སྐོར་རྣམ་པའི་བཟོ་ཅིག་རེད་ཤག་བྱས་ཙང་ང་རང་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོའི་ཐོག་ལ་ས་གནས་ག་པར་ཕེབས་པ་ཡིན་ནའི་ས་གནས་མི་མང་ཚོས་ཡིན་ནའི་རེད་པ། ད་དེའི་ནང་ལ་བོད་པ་གཅིག་པོ་ཡིན་གྱི་མ་ཕྱི་རྒྱལ་དང་དེ་འདྲ་གང་ག་འདྲེས་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོའི་ངོས་ནས་ཅིག་ཐུགས་སྣང་ག་འདྲ་རེ་གནང་གི་འདུག་ད་ང་ཚོ་འོ་དེ་འདྲ་ད་ཤར་ས་ཚང་མ་ལ་ད་མི་རིགས་དང་ཅིག་ག་རེ་ན་ཚང་མ་འདུག་སེ་འདྲེས་མ་རེ་བ་ཆགས་ཀྱི་འདུག་འོ་ལ་ང་ཚོ་དེ་གི་བརྒྱུད་རིམ་ནང་ལ་ད་ང་ཚོ་གི་གཙོ་བོ་ད་ཅིག་ནང་ཆོས་དང་འབྲེལ་བའི་ཐོག་ནས་ནི་ཅིག་སེམས་ཀྱི་སློབ་གསོ་དང་ཡང་ཅིག་སོ་སོ་དགོས་མཁོ་ཡོད་མཁན་ལ་བློ་སྦྱོང་དང་གང་ཅིའི་ཐོག་ནས་དེ་འདྲའི་ཅིག་ཕར་ཞབས་འདེགས་ཞུ་ཡ་དང་། ཨ་ནི་དཀྱིལ་འཁོར་བཞེངས་ཡ། ཨ་ནི་མཁའ་འགྲོ་འཁྲབ་ཡ། ཨ་ནི་ཆོས་དེ་འདྲ་བྱེད་ཡ་དང་། ཨ་ནི་ཅིག་སྨོན་ལམ་དང་ཞབས་རིམ་ལ་སོགས་པ་དང་དེ་འོ་དང་ཨ་ནི་དེ་ཉིན་ཆ་ཚང་གང་ཅིའི་ཐོག་ལ་ད་ཅིག་ཨ་ནི་ཞབས་རིམ་ཐོག་ནས་སྒྲུབ་དགོས་ཡ་དེ་འདྲས་ད་ཅི་རིགས་པ་ཅིག་འདུག་ད་ཞབས་འདེགས་འདྲ་བོ་ཞུ་གི་ཡོད་ལགས། ཅིག་མི་རིགས་ལ་སོགས་པ་དེ་ཚོ་ད་གང་ཅིའི་ཐོག་ནས་ཨ་ནི་ང་ཚོ་ཕྱི་ནས་ཡོང་ཡ་གི་ཚོར་བ་དང་དེ་འདྲས་མ་འདྲ་བ་ཅིག་བྱུང་སོང་། ག་ལ་ན་དེ་ལ་ས་གནས་ས་ཐོག་ལ་འབྱོར་བའི་སྐབས་སུ་ཨ་ནི་ཚང་མས་ད་གཅིག་ནས་ནི་ད་ང་རང་གི་ཚོར་བ་འདྲ་བོ་བྱས་ན་བུད་མེད་ཅིག་ཡིན་པའི་ཆ་ནས་དེ་འདྲས་དང་ཨ་ནི་ད་ལྟ་བར་དུ་ལ་དུ་ད་སྐོར་སྐྱོད་ལ་ཕེབས་མཁན་དཔེ་ཉུང་ཤས་ཅིག་ཡིན་པའི་ཆ་ནས་མིན་འགྲོ་དེ་འདྲས་དྲན་གྱི་འདུག་ཨ་ནི་ཚང་མས་ད་ཁོ་རང་ཚོས་ཀྱི་ཅིག་གང་ཅིའི་ཐོག་ལ་གལ་ཆེན་པོ་མང་པོ་ཞིག་ཡོད་རེད་དེ་དེ་ཚང་མ་བློས་གཏོང་གནང་བྱས་ང་ཚོའི་གི་ཅིག་ད་འཛོམས་འཛོམས་དང་ཅིག་མཛད་རིམ་དང་འཛིན་གྲྭ་ག་འདྲ་ཅིག་ཡོད་ན་དེ་ལ་དཔེ་ཨ་ནི་དམིགས་སུ་བཀར་ནས་ཐུགས་ཁུར་ཆེན་པོ་བཞེས་བྱས། ཨ་ནི་དེ་འདྲ་གནང་གི་འདུག་འོ་འདི་སོང་ཙང་དཔེ་དགའ་བོ་བྱུང་ལགས། ད་རེས་ང་རང་ཚོ་སྐོར་སྐྱོད་ཕེབས་ཐེངས་དང་པོ་མིན་འགྲོ། ད་ང་ཚོའི་བཙུན་དགོན་རང་ནས་ང་ཚོ་དཔེ་ད་ལྟ་ཐེངས་དང་པོ་ཡིན་ལ་ཆེ་སྤྱིར་བཏང་སྐོར་སྐྱོད་ཁོ་རང་དང་པོ་ཡིན་དུས་ད་ཕྱི་ལོགས་ལ་བཅར་བ་ཡང་ད་རེས་ཐེངས་མ་དང་པོ་ཆགས་ཀྱི་ཡོད་ལགས། ནོ་སྤྱིར་བཏང་གི་ད་བཙུན་མ་ཚོ་དུ་སྐོར་སྐྱོད་ཕེབས་ཡ་དེ་ཉུང་ཉུང་རེ་ཞིག་རེད་ཤག་ད་རེས་དེ་བཙུན་མ་སྤྱི་ཡོངས་ཐོག་ནས་ཐེངས་དང་པོ་རེ་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། སྤྱིར་བཏང་ད་རྒྱུན་རིང་པོ་གཅིག་ནང་ལོགས་ལ་ད་ང་ཚོ་ཐེངས་མ་དང་པོ་འདྲ་བོ་ཞིག་དེ་འདྲས་ཆགས་གནང་གི་ཡོད་ས་རེད་ལགས། འོ་ཞེས་ད་སྔོན་མ་སྔོན་མ་དང་ཡང་བལ་ཡུལ་དུ་བ་དང་དེ་འདྲས་ད་ཅིག་བཙུན་དགོན་རང་གི་ཆེད་དུ་ཕེབས་མཁན་དེ་འདྲས་ཁ་ཤས་བྱུང་ཤག་ལགས། ཨ་ནི་ང་ཚོ་འདུག་སེ་ད་རེས་འདུག་སེ་བཅར་དགོས་ཡ་འོ་དེ་འདྲས་འདྲ་བོ་ཅིག་ཆགས་ཡོད་ལགས། ལགས་ལགས་སོ། ད་ད་ལྟ་འདུག་སེ་གོང་དུ་ཉན་དུས་ས་གནས་མང་པོ་ཅིག་ནང་ལ་ཕེབས་ཤག་བྱས་ཙང་ད་རེས་ད་བྱམས་བརྩེའི་སྐོར་སྐྱོད་འདིའི་བརྒྱུད་རིམ་ནས་ཅིག་ང་རང་ཚོ་ལ་ཐུགས་ཉམས་མྱོང་ག་འདྲ་རེ་བསགས་གནང་སོང་། ལགས། ད་དེའི་ནང་ལ་ཉམས་མྱོང་མང་པོ་ཞིག་བསགས་སོང་ར། ཨ་ནི་ཡིན་ན་ད་ཅིག་ཁ་ཤས་དོན་ཚན་ཁ་ཤས་ཅིག་ཞུས་ན་ང་ཚོ་འདི་ནང་ལོགས་ལ་ད་དང་ཤོས་དེ་ལ་མྱོང་ཚོར་འདི་ཅིག་ལས་ཀ་ག་རེ་ཡིན་ན་བྱེད་དགོས་ཀྱི་འདུག་ཨ། ད་མི་དང་ཕྱི་ལོགས་མི་ཡིན་ན་རེད། ག་རེ་ཡིན་ན་འབྲེལ་བ་བྱེད་དགོས་ཀྱི་འདུག་འབྲེལ་བ་བྱེད་པ་ཡིན་ན་ཨ་ཕན་ཚུན་དངོས་སུ་ར་འཕྲོད་ནས་ཡིད་ཆེས་དེ་བྱེད་ཡ་དང་། སོ་སོའི་ངོས་ནས་མི་ལ་ཕར་ཅིག་ཕན་ཐོགས་ཡག་གི་ཅིག་ནུས་པ་ག་ཙམ་ཙམ་ཞིག་སོ་སོ་ལ་ཡོད་པ་དེ་ཨ་ནི་ར་འཕྲོད་ཡག་གི་དེ་འདྲས་ཀྱི་ད་ཅིག་དམིགས་བསལ་མང་པོ་ཞེ་ཅིག་ཚོར་སྣང་བྱུང་སོང་ལགས། འོ་ནས། ཐུགས་རྗེ་ཆེ་ལགས། དེ་རིང་ང་རང་ཚོ་ཕ་གིར་ཐུགས་བྲེལ་ཞེ་པོ་ཅིག་ཡོད་ནའི་ལས་ང་ཚོ་འདུག་སེ་བྱས་བཅར་འདྲི་ཞུ་ཡག་གོ་སྐབས་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། བཀའ་དྲིན་ཆེ་ལགས། ང་ཚོ་ལ་དེ་ཨ་ནི་ཐུགས་སྣང་གནང་བ་ལ་བཀའ་དྲིན་ཆེ་ལགས། རྩ་བའི་བྱང་ཆུབ་བྱམས་བརྩེའི་སྐོར་སྐྱོད་ཞུ་བའི་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་དེའི་བརྒྱུད་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་སྒྲོལ་མའི་ཞལ་འདོན་དང་སྨན་བླའི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་རྒྱུ། བློ་སྦྱོང་སྐོར་འགྲེལ་བརྗོད་གནང་རྒྱུ། སྟག་རྩེ་དང་མཁའ་འགྲོའི་གར་འཆམ་སོགས་ཆོས་ཕྱོགས་ཀྱི་ལས་རིམ་སྣ་མང་ཞིག་སྤེལ་གནང་བཞིན་ཡོད་པ་རེད། གསན་མཁན་རྣམ་པ་ཚོ་ཐེངས་འདིའི་ང་ཚོའི་བུད་མེད་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས། གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།